ཨོ་ལགས་སོ། ད་དེ་རིང་ཡིན་ན་ཡང་ང་ཚོ་གི་ད་མུ་མཐུད་ནས་དེ་ནས་དམ་ཆོས་རིན་པོ་ཆེ་བརྟག་པའི་མདོ་འདི་དེ་ནས་འཆད་ཁྲིད་ཞུ་གི་ཡིན། ད་དེ་ཡིན་ན་ཁ་རྩང་གི་ནང་དོན་སྔ་མ་ལྟ་བུ་ཡིན་ན་སློབ་དཔོན་བཟོད་པ་རྒྱ་ཆེན་གྱིས་རང་གི་སློབ་མ་རྣམས་ལ་དེ་ནས་ད་རྟོགས་འབུལ་གྱི་ཚིགས་བཅད་ཟེར་བ་ཞིག་དེ་གི་དེ་འབྲིར་བཅུག་པ། མདོར་ན་རྟོགས་འབུལ་གྱི་ཚིགས་བཅད་འབྲི་དགོས་པའི་བཀའ་བཏང་ནས་དེ་ནས་དེའི་ནང་གི་སློབ་མ་ད་དྲག་ཤོས་གལ་ཆེ་ཤོས་ཁོང་ཚོ་གི་དགོན་པ་གི་མཁན་པོ་ཧྲིན་ཤུ་ཟེར་བ་དེ་གིས་དེ་ནས་རྟོགས་འབུལ་གྱི་ཚིགས་བཅད་བྲིས་ནས་གསང་སྟབས་སུ་ཁོང་གི་སློབ་དཔོན་གྱི་དེ་གི་ད་བཞུགས་ས་གི་ཐག་ཉེ་གི་དེ་ནས་གྱང་གི་ངོས་ལ་བྲིས་བཞག་པ་དང་། སློབ་དཔོན་གྱིས་དེ་མཐོང་དུས་ད་རྟོགས་འབུལ་གྱི་ཡི་གེ་འདི་འབྲི་མཁན་གྱིས་གནས་ལུགས་ཀྱི་རྟོགས་པ་ཡང་དག་པ་རྟོགས་མི་འདུག་སྟེ། ད་ཡིན་ན་ཡང་དྲང་དོན་གྱི་སྒོ་ནས་བསྔགས་བརྗོད་གནང་བ་དེ་འདྲའི་གི་སྐོར་ཞིག་རེད། ད་དེ་རིང་ཡིན་ན་ང་ཚོ་མུ་མཐུད་ནས་དེ་ནས་ལེ་ཚན་འདྲ་བོ་ཡིན་ན་དེ་རེད་ད། བཞུགས་གནས་སུ་འབོད་འགུག་གནང་བ་ཟེར། ལེའུ་དང་པོ་གི་ནང་ནས་བཞུགས་གནས་སུ་འབོད་འགུག་གནང་བ་ཟེར་དེ་རེད། དེ་འདྲ་ཡིན་དུས་དེ་ད་བཞུགས་གནས་སུ་འབོད་འགུག་གནང་བ་ཟེར་བ་དེ་དེ་ནས་མཚན་ཕྱེད་ཅིག་ལ། སློབ་དཔོན་གྱིས་མཁན་པོ་ཧྲིན་ཤུ་རང་གི་བཞུགས་གནས་སུ་བོས་ཏེ། ཚིགས་བཅད་དེ་ཁྱོད་ཀྱིས་བརྩམས་པ་ཡིན་ནམ་ཞེས་དྲི་རྨེད་གནང་བས། ད་འདི་གསང་རྒྱ་དཔེ་ཆེན་པོ་བྱེད་ཀྱི་འདུག་སྤྱིར་བཏང་གི་འདི་ལོ་ཐོག་མཐའ་ཚང་མ་ལ་མར་ལྟ་ཡོང་བ་ཡིན་ན་དེ་འདྲ་རེད། དེ་འདི་མཁན་པོ་ཧྲིན་ཤུ་དེ་རང་གི་བཞུགས་གནས་ལ་སློབ་དཔོན་གྱིས་མཚན་མོ་ཕྱེད་ཀ་ཅིག་ལ་སྐད་བཏང་ནས་དེ་ནི་ད་འདི་ཡི་གེ་དེ་འབྲི་མཁན་ཁྱེད་རང་རེད་པས་ཟེར་དྲིས་ཏེ་ཧྲིན་ཤུ་གིས་དེ་ནི་དེ་ལ་ལན་དུ། དོན་དངོས་སུ་ནི་དེ་ནི་གུས་པས་བརྩམས་པ་ཡིན་ལ། འོན་ཀྱང་རྒྱུད་རབས་ཀྱི་གོ་ས་ལ་རློམ་སེམས་སྐྱེས་པ་མིན་པར། བཙུན་པ་མཆོག་གི་ཐུགས་བརྩེས་དགོངས་ཏེ་སློབ་མ་བདག་ལ་ཤེས་རབ་ཕྲ་མོ་རེ་ཡོད་མེད་གཟིགས་གནང་ཡོང་བར་རེ་བ་ཡིན་ཞེས་ཞུས་སོ། ད་དེ་འདྲ་ཡིན་ནི་ཁོང་གིས་འདི་བརྩམས་རྒྱུ་ད་ངས་བརྩམས་པ་ཡིན། ད་ཡིན་ནའང་འདི་རྒྱུད་རབས་ཀྱི་གོ་ས་ལ་རྔམ་ནས་ངས་བརྩམས་རྒྱུ་དེ་འདྲ་མིན་ཟེར་གསུངས་འདུག་དེ་འདྲའི་ད་དེ་ལ་སློབ་དཔོན་གྱིས་ལན་དུ། ཁྱོད་ཀྱིས་བརྩམས་པའི་རྟོགས་འབུལ་གྱི་ཚིགས་བཅད་དེར་བལྟས་ན་ད་དུང་རེ་ཞིག་གནས་ལུགས་མ་མཐོང་བར་འདུག་པས་སྒོ་འགྲམ་དུ་སླེབས་མེད་པ་ལས། སླེབས་པ་ལས་སྒོའི་ནང་དུ་འཛུལ་ཐུབ་པ་མི་འདུག་ད་འདིའི་ནང་དུ་སྒོ་འགྲམ་དུ་ཟེར་བ་དང་སྒོའི་ནང་དུ་སླེབས་པ་ཟེར་བ། ད་འདི་ཚོ་དེ་སྤྱིར་བཏང་གི་དེ་གི་སྒོ་གི་ཕྱི་ལོགས་ན་ཡོད་པ་ལས་རྒྱ་ཡིག་གི་མ་དཔེ་ཇི་མ་ཇི་བཞིན་བྱས་ན་ཇི་到门外不入门内 ཟེར་བ་དེ་འདྲ་ཡོད་རེད། ད་ཡིན་ན་ངས་འདིའི་ནང་ནས་ཅིག་སྒོ་གི་འགྲམ་ལ་སླེབས་པ་ལས་ནང་དུ་འཛུལ་མི་འདུག་ཟེར་འོང་དུས་བོད་སྐད་ཀྱི་ཐོག་ནས་ཅིག་དེ་ཅིག་བསྡད་མི་འགྲོ་བསམ་འདུག་དེ་གང་ལྟར་ཡང་སྒོ་གི་འགྲམ་ལ་ཡོང་ཡོད་པ་ཞིག་དེ་སྟོན་གྱི་ཡོད་རེད་ཚིག་དེ། འོ་དེ་འདྲ་ཡིན་དུས་ད་རྡོག་རྡོག་ག་རེ་རེད་ཟེར་དང་ད་ཁྱེད་རང་གི་གནས་ལུགས་ཀྱི་རྟོགས་པ་དེ་ཇི་མ་ཇི་བཞིན་དུ་རྟོགས་མི་འདུག་གསུང་གི་ཡོད་རེད། དེ་རེད། བླ་ན་མེད་པའི་བྱང་ཆུབ་ཀྱི་ལྟ་བ་བྱང་ཆུབ་ནི་ལྟ་བ་འདི་འདྲ་ཞིག་གིས་བཙལ་ནས་རྙེད་པ་ཞིག་མ་ཡིན་ནོ། ལྟ་བ་འདི་འདྲ་ཞིག་གིས་བཙལ་ནས་མ་ཡིན་ཟེར་བ་ད་འདི་སྤྱིར་བཏང་གི་རྒྱ་ནག་རང་གི་འགྲོ་སྟངས་བྱས་ན་ཧྲིན་ཤུ་གི་ལྟ་བ་འདི་རིམ་གྱིས་པའི་ལྟ་བ་ཡིན་གྱི་ཡོད་རེད། དེ་ནས་ཧུའེ་ནེང་གི་ལྟ་བ་དེ་ཅིག་ཅར་བའི་ལྟ་བ་ཡིན་གྱི་ཡོད་རེད། ད་བསམ་གཏན་མིག་སྒྲོན་གྱི་ནང་ན་གནུབས་ཆེན་སངས་རྒྱས་ཡེ་ཤེས་ཀྱིས་གསུངས་ན། དེ་ནས་རྒྱ་དཀར་པོའི་དེ་གི་དེ་སློབ་དཔོན་ཀ་མ་ལ་ཤཱི་ལ་ལ་སོགས་པའི་མདོ་གཞུང་དེ། དེ་ནས་ཅིག་ཅར་རིམ་གྱིས་པ་དང་། རྒྱ་ནག་པོའི་སློབ་དཔོན་མ་ཧཱ་ཡ་ན་གི་དེ་གི་བསམ་གཏན་ཅིག་ཅར་བའི་གཞུང་དེ་ཅིག་ཅར་བ་རེད་གསུངས་ཡོད་རེད། དེ་གསུངས་ཡོང་དུས་ད་ང་གི་ནམ་རྒྱུན་འདི་འདྲའི་བསམ་བློ་བཏང་གི་ཡོད། དཔེར་ན་ཐལ་འགྱུར་དང་རང་རྒྱུད་ལྟ་བུ་ཞིག་ཐལ་འགྱུར་དང་རང་རྒྱུད་ལྟ་བུ་ཞིག་དེ་ཡང་དཔེར་ན་རེས་འཇོག་གི་ཚུལ་གྱིས་སྒོམ་གྱི་ཡོད་པ་ཞིག་རེད་བ། རེས་འཇོག་གི་སྒོ་ནས་འགྲོ་སྟངས་ཡོད་པ་མང་པོ་ཞིག་དེ་རེས་འཇོག་གི་ཚུལ་གྱིས་གནང་ཡོང་དུས་དེ་ལ་བསམ་གཏན་གཅིག་ཡིན་ན་བསམ་གཏན་རིམ་གྱིས་པ། དབུ་མ་ཡིན་ན་དབུ་མ་རང་རྒྱུད་པ་འདྲ་པོ་ཆགས་ཀྱི་ཡོད། ད་ཡིན་ན་ཡང་དབུ་མ་རང་རྒྱུད་པ་དང་ཐལ་འགྱུར་ཟེར་བའི་ཐ་སྙད་ཀྱི་འཇུག་ས་དངོས་དེ་ ད་རིགས་ཚོགས་ཀྱི་དགོངས་པ་འགྲེལ་ཚུལ་ལ་བརྟེན་ནས་ཡོང་གི་ཡོད་པ་དེ་རྣམ་པ་ཚང་མས་མཁྱེན་གྱི་ཡོད་དུས། ཐད་ཀར་འདི་རང་རྒྱུད་པ་རེད། ཐལ་འགྱུར་བ་རེད་ཟེར་དེ་སྦྱར་དགོས་ཀྱི་ཡོད་མ་རེད། དེ་གང་རེད་ཟེར་ན། དེ་བོད་པ་གི་བསམ་བློ་བཏང་སྟངས། རྒྱ་གར་གྱི་དེ་གི་ད་ཐེག་ཆེན་གྱི་དེ་གི་དབུ་སེམས་ཀྱི་བརྒྱུད་པ། ཁྱད་པར་དུ་དབུ་མའི་བརྒྱུད་པ་གི་འགྲོ་སྟངས་ཤིག་རེད། ད་རྒྱ་ནག་ལ་ཡང་སྤྱིར་བཏང་གི་རྒྱ་གར་ནས་བརྒྱུད་པའི་དེ་ནས་བདེ་གཤེགས་སྙིང་པོ་གི་རིང་ལུགས། སྟོང་པ་ཉིད་ཀྱི་ལུགས། ད་ཟེར་མང་པོ་ཞིག་ཡོད་རེད། དེ་འདྲ་ཡིན་དུས་བོད་ལ་ནང་བཞིན་ཞིག་ནས་རང་རྒྱུད་པ་ཐལ་འགྱུར་བ་ཟེར་དེ་འདྲ་ཞིག་ཡོད་མ་རེད། མེད་པ་དང་དུ་མ་ཚད་བོད་ལ་ཡོད་པ་རང་རྒྱུད་དང་ཐལ་འགྱུར་ཟེར་བ་འདི་ཡང་རྒྱ་གར་ལ་ཐ་སྙད་དེ་ཡོད་མིན་ལ་དོགས་པ་ཡོང་གི་ཡོད་རེད་ད། ཨོ་དེ་འདྲ་ཡིན་དུས་གི་ཕལ་ཆེར་བུ་སྟོན་རིན་ཆེན་གྲུབ་ཀྱི་གསུང་གི་ནང་ན་རང་རྒྱུད་དང་ཐལ་འགྱུར། རང་རྒྱུད་དང་ཐལ་འགྱུར་ཞེས་གྲགས་པ་འདི་བོད་ཀྱི་ལུགས་རེད། རྒྱ་གར་ན་འདི་འདྲ་ཡོད་མ་རེད་གསུང་གི་ཡོད་ཟེར། ད་ཡིན་ན་ཡང་རང་རྒྱུད་དང་ཐལ་འགྱུར་བའི་ཟེར་བའི་དེ་འདྲའི་གི་སྡེ་ཚན་གཉིས་སུ་ཕྱེ་ཡོད་མེད་ལ་མ་ལྟོས་པར། དེ་ནས་གཏན་ཚིགས་རང་རྒྱུད་དུ་འགོད་པ་དང་ཐལ་འགྱུར་དུ་འགོད་པའི། མདོར་ན་རྣམ་གྲངས་མ་ཡིན་དོན་དམ་པའི་དེ་གི་དེ་རེད། ཆོས་ཐམས་ཅད་བདེན་མེད་དུ་སྒྲུབ་པའི་སྐབས་སུ་ཟེར་ན་འདྲ། དེའི་རིགས་པ་འགོད་སྟངས་ཀྱི་ཐོག་ནས། ད་རང་རྒྱུད་དང་ཐལ་འགྱུར་གཉིས་ཀྱི་ཁྱད་པར་དུ། དཔེར་ན་སངས་རྒྱས་བསྐྱངས་དང་ཟླ་བ་གྲགས་པ་དང་ཞི་བ་ལྷ་ལྟ་བུ་དང་། དེ་ནས་ད་རང་རྒྱུད་ཤར་གསུམ་ལྟ་བུ་དང་། དེ་ལེགས་ལྡན་འབྱེད་ལ་སོགས་པ་ད་དེ་ཡོད་ཡོད་རེད། དེ་འདྲ་རེད། དེ་འདྲ་ཡིན་དུས་དབུ་མ་བདེན་གཉིས་ཀྱི་ནང་མར་བས་གཅིག་ན། ཡང་དག་ཀུན་རྫོབ་རྣམ་འཇིག་གིས། མེད་པར་ཡང་དག་ཁང་ཆེན་གྱི། སྟེང་དུ་འགྲོ་བར་བྱ་བ་ནི། མཁས་ལ་རུང་བ་མ་ཡིན་ནོ་ཟེར་ནས། དེ་ནས་དེ་གི་ཡང་དག་ཀུན་རྫོབ་ལ་བརྟེན་ནས་དེ་གི་འགྲོ་དགོས་ཡོད་པ་དེ་འདྲ་རེད་བ། དེ་འདྲ་ཡིན་དུས་ཡང་དེ་གི་འདི་རྣམ་གྲངས་པའི་དོན་དམ་དང་རྣམ་གྲངས་མ་ཡིན་པའི་དོན་དམ་གཉིས་སུ་ཕྱེ་བ་དེ་ཡང་ད་འཇམ་མགོན་མི་ཕམ་ལ་སོགས་པས་རྟག་པར་གསུང་གི་ཡོད་རེད། དེ་གི་དེ་རང་རྒྱུད་པའི་ཐུན་མོང་མ་ཡིན་པའི་འགྲོ་སྟངས་ཤིག་རེད། ཐལ་འགྱུར་བའི་ལུགས་ལ་རྣམ་གྲངས་མིན་དེ་དོན་དམ་ལ་རྣམ་གྲངས་ཡིན་མིན་གཉིས་སུ་མི་ཕྱེ་གསུང་གི་ཡོད་རེད། ད་དེ་འདྲ་རེད། ད་མཁས་པ་སོ་སོ་སྤྱིར་བཏང་གི་གསུང་སྟངས་ཡོད་ཀྱི་རེད། འོ་དེ་འདྲ་རེད། དེ་འདྲ་ཡིན་དུས་དོན་དམ་ལ་རྣམ་གྲངས་ཡིན་མིན་གཉིས་སུ་ཕྱེ་ནས་ཡོང་དུས། ད་ཅིག་ཐ་སྙད་སེམས་ཙམ་པའི་ལུགས། དོན་དམ་དབུ་མའི་ཚུལ་ཟེར་ནས་དེ་འདྲའི་གི་ཚུལ་གཉིས་ཤིང་རྟ་གཞོན་ནུའི་སུ། རིགས་པའི་རབ་མཆོག་འཇུག་བྱེད་པ། དེ་དག་དེ་ཕྱིར་ཇི་བཞིན་དང་། ཐེག་པ་ཆེན་པོ་པ་ཉིད་ཐོབ་ལ་སོགས་པ་དབུ་མ་རྒྱན་གྱི་ནང་ན་ཡང་དེ་ནང་བཞིན་གསུང་གི་ཡོད་རེད། དེ་འདྲ་ཡོད་དུས་དེ་ལྟ་བུ་གི་དགོངས་དོན་དེ་ཐ་མ་དེ་ག་འདྲ་ཅིག་རེད་ཟེར་ན་ནི། ད་དེ་གི་དེ་བདེན་གཉིས་རེས་འཇོག་གི་ཚུལ་གྱིས་འགྲོ་གི་ཡོད་རེད། དེ་ནམ་ཞིག་རེས་འཇོག་མེད་པ་ཅིག་ཅར་དུ་ད་ངེས་ཤེས་རྒྱུན་འཛིན་གནང་མཁན་ཞིག་ན་དེ་ཚེ་ལྟ་བ་བཤད་པ་རྫོགས་པ་ཡིན་ཟེར། དོན་དམ་ཉམས་ལེན་གྱི་དེ་གི་དེ་གོམས་སྟོབས་ཀྱི་ཐོག་ནས་མཐར་རེས་འཇོག་མེད་པའི་སྒོ་ནས་བདེན་གཉིས་མཉམ་པ་ཉིད་དུ་རྟོགས་པ་དེ་འདྲ་ཞིག་ཡོང་གི་ཡོད་ས་རེད། ད་དེ་ཚིག་ཙམ་ཞིག་དོན་གྱིས་ནམ་ཞིག་རེས་འཇོག་མེད་པ་ཅིག་ཅར་ཟེར་བ་དེ་ཡང་རི་བོ་དགེ་ལུགས་པའི་ངོས་ནས་ཡང་ག་འདྲ་བཀྲལ་གི་ཡོད་པ་དེ་ཡང་སྐད་ཆ་ཁ་ཁ་མང་པོ་ཡོད་རེད་བ། དེ་འདྲ་རེད། ད་སྔ་འགྱུར་རྙིང་མ་དེ་ཚོ་འདྲ་ཡིན་ན་ནམ་རྒྱུན་ནམ་ཞིག་རེས་འཇོག་མེད་པ་ཅིག་ཅར་དུ་ཟེར་འོང་དེ་གི་དེ་རྣམ་གྲངས་མ་ཡིན་པའི་དོན་དམ་རྩལ་དུ་བཏོན་འོང་དེ་གི་མདོར་ན་དེ་གི་ད་རིགས་པའི་དགག་བྱ་གི་སྟེང་ལ་སྤྱིར་བཏང་གི་གསར་རྙིང་བར་ལ་མ་འདྲ་བ་ཡོད་རེད་བ། དེ་ནས་ནི་སྔ་འགྱུར་རྙིང་མ་འདྲ་བ་ཡིན་ན་ཡང་དེའི་སྟེང་ལ་བཤད་ཚུལ་ཐུན་མོང་མ་ཡིན་པ་ཡོད་རེད། ད་ཡིན་ན་ཡང་འདིའི་སྐབས་སུ་དེ་ཡང་དེ་གི་ཧྲིན་ཞུ་གི་ལྟ་བ་དེ་རང་རྒྱུད་པའི་ལྟ་བ་དང་འདྲ་བོ་ཞིག་ཡོངས་སུ་མ་རྫོགས་པའི་གཞུང་གསུངས་ཐ་སྙད་དེ་རེད། དེ་ནས་ཧུའེ་ནང་གི་ལྟ་བ་དེ་ཐལ་འགྱུར་ལྟ་བ་དང་འདྲ་ཡོངས་སུ་རྫོགས་པའི་གཞུང་ཟེར། ཡོངས་སུ་མ་རྫོགས་པ་དང་ཡོངས་སུ་རྫོགས་པ་ཟེར་བའི་ཐ་སྙད་འདིའང་བསམ་གཏན་མིག་སྒྲོན་གྱི་ནང་ན་ཡང་ཡོད་རེད། ཁོ་དེ་འདྲ་རེད། དེ་འདྲ་ཡིན་དུས་ཡོངས་སུ་མ་རྫོགས་པ་དང་ཡོངས་སུ་རྫོགས་པ་ཡིན་དུས་ད་ད་ལྟ་འདི་གི་དེ་ཧུའེ་ནང་གི་ལྟ་བ་དེ་ཡོངས་སུ་མ་རྫོགས་པ། ད་འདི་ཡོངས་སུ་རྫོགས་མ་རྫོགས་ཟེར་ན་ག་རེ་ཟེར་ན། ཐེག་པ་ཆེན་པོའི་ལམ་གྱི་ལུས་ཆ་ཚང་རྫོགས་མ་རྫོགས་ཀྱི་ཐོག་ནས་གསུང་གི་ཡོད་མ་རེད་ད། དེ་ཡིན་ན་རང་རྒྱུད་པ་ཡང་རྫོགས་ཀྱི་ཡོད་རེད། ཡིན་ད་ཡིན། ལམ་ཆ་ཚང་དེ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་གི་སྟེང་ནས་འགྲོ་གི་ཡོད་ན་འདྲ། བདེན་གཉིས་ཟུང་འཇུག་གི་སྒོ་ནས་འགྲོ་གི་ཡོད་ན་འདྲ། དེ་བཞིན་དུ་ནི་ད་ལྟ་ཧྲིན་ཞུ་གི་ཡང་དཔེ་ཡག་པོ་གསུངས་འདུག་བ། ག་རེ་ཟེར་དང་ད་ལུས་ནི་བྱང་ཆུབ་ལྗོན་པའི་ཤིང་། སེམས་ནི་དྭངས་གསལ་མེ་ལོང་ཡི། ག་རེ་ཟེར་རྟག་ཏུ་འབབ་པའི་ཞུ་བདེར་གྱི། ས་རྡུལ་ལྡང་བའི་སྐབས་མི་བགྱིད་གསུངས་ནས་ནི་ལུས་སེམས་ཀྱི་འབྲེལ་བ་དང་དེ་འདྲའི་གི་ཐོག་ནས་ནི་མདོར་ན་དང་པོ་དཔེར་ན་ད་ལྟ་ཟུང་འཇུག་གི་ཉམས་ལེན་ཡག་པོ་ཅིག་གསུང་གི་ཡོད་རེད་མདོག་མདོག་དེ་ཡོད་དེ་གི་ཁོང་གི་དེ་ཡང་སྤྱིར་བཏང་གི་ཐེག་པ་ཆེན་པོའི་ལམ་གྱི་ལུས་ཡོངས་སུ་རྫོགས་མ་རྫོགས་སྐད་ཆ་མ་རེད། འོ་ན་འདི་སྐབས་སུ་ཡོངས་སུ་རྫོགས་མ་རྫོགས་ཟེར་བའི་གཞི་འཛིན་ས་དེ་གང་རེད་ཟེར་ན་ནི། གནས་ལུགས་ཀྱི་ལྟ་བ་བཅོས་མ་མ་ཡིན་པའི་ངོ་བོ་དེ་ལ་ཐད་ཀར་རེག་མ་རེག་དེ་གི་སྟེང་ནས་འགྲོ་གི་ཡོད། ནམ་རྒྱུན་ཕྱག་རྫོགས་གསུམ་གྱི་ལྟ་བ་ཟབ་མི་ཟབ་ཟེར་བ་དེ་ཡང་སྤྱིར་བཏང་གི་དེ་གི་ལམ་གྱི་རིམ་པའི་སྒྲོམ་གཞི་གི་ཐོག་ལ་ལམ་གྱི་ལུས་ཆ་ཚང་རྫོགས་མ་རྫོགས་ཀྱི་ཐོག་ནས་དེ་འགྲོ་གི་ཡོད་མ་རེད། འོ་ན་ག་རེ་ཟེར་ན་ཁོ་ལྟ་བ་རང་གི་ཐོག་ནས་རེད་བ། ད་ཧ་ཅང་གི་དེ་གི་དེ་ཐད་ཀར་སངས་རྒྱས་ཀྱི་དགོངས་པ་ལ་སྙེག་ཐུབ་ཀྱི་ཡོད་མེད། དེ་བཏང་ནས་འགྲོ་གི་ཡོད་རེད། ད་དེ་ནམ་རྒྱུན་ཟབ་མི་ཟབ་མཐོ་མི་མཐོ་ཟེར་བའི་སྐད་ཆ་དེ་ཚོ་ཡང་དེ་བཏང་ན་ཡོང་གི་ཡོད་རེད་བ། དེ་འདྲ་རེད། དེ་འདྲ་བོ་ཡིན་དུས་དཔེར་ན་དེ་གི་རྫོགས་པ་ཆེན་པོ་བཤད་ཡོང་བའི་སྐབས་སུ་ཡང་དེ་གི་དེ་རི་རབ་རྩེ་ནས་རི་ཕྲན་མཐོང་བ་ལྟར་ཟེར་ནས་ནི་ཆོས་ཐམས་ཅད་དེ་གི་བྱར་མེད་ཀྱི་ངང་དུ་རྫོགས་པ་ཟེར་བ་ལྟ་བུ་དེ་ལྟ་བུའི་སྒོ་ནས་རྫོགས་ཟེར་ཡོང་དུས་དེ་གི་མ་ལུས་ཀུན་འདུས་རྫོགས་པ་ཆེན་པོ་ནི་གསུངས་པ་ལྟ་བུའི་སྒོ་ནས་དེ་གསུང་གི་ཡོད་རེད། མ་ལུས་ཀུན་འདུས་རྫོགས་པ་ཆེན་པོ་ཟེར་བ་འདི་ཡང་དེ་གི་ཀློང་ཆེན་རབ་འབྱམས་ཀྱིས་གསུངས་རེད་བ། ཆོས་ཡོངས་རྫོགས་ཀྱི་ཚིག་རེད། འོ་དེ་རེད། དེ་འདྲ་ཡིན་དུས་འདིའི་སྐབས་སུ་ད་མུན་གནས་ཟེར་བ་དེ་མུན་དེ་གི་སྒོ་གི་ནང་ལ་དངོས་གནས་ཀྱི་སླེབས་དགོས་ཀྱི་ཡོད་ན་ག་འདྲ་ཅིག་བྱེད་དགོས་ཀྱི་ཡོད་རེད་ཟེར་ན། དེ་ནི་རང་བབས་སུ་བཞག་ནས་རང་ངོ་ཤེས་ནས་དེ་ནི་དེ་གི་དགག་སྒྲུབ་དང་དེ་གི་རེས་འཇོག་གི་རྩོལ་བ་གང་ཡང་མེད་པ་དེ་ན། ད་དེ་དངོས་གནས་ཀྱི་སྒོ་གི་ནང་ལ་སླེབས་པ་རེད། དེ་མ་གཏོགས་པ་དམིགས་པ་ཅན་གྱི་མཚན་མའི་འཛིན་པ་ཅིག་དང་མ་བྲལ་བའི་སྐབས་སུ། དེ་ནི་སྒོ་གི་ནང་ལ་ལྟ་བའི་སྒོ་གི་ནང་ལ་སླེབས་ཀྱི་ཡོད་མ་རེད། འདི་སྤྱིར་བཏང་གི་སངས་རྒྱས་དང་གྲུབ་ཐོབ་དགོངས་པ་གཅིག་ཟེར་བ་ལྟར་དུ་དེ་གི་རང་རེའི་དེ་གི་ད་བོད་བརྒྱུད་ནང་བསྟན་པ་རྣམས་ཀྱིས་ཀྱང་དེ་ག་རང་གསུང་གི་ཡོད་རེད། དེ་གང་རེད་ཟེར་ན། མགོན་པོ་ཀླུ་སྒྲུབ་ཀྱི་གསུང་ནང་ན་ཡང་རེད་བ། དམིགས་པས་གང་བཟུང་བདུད་ཀྱི་ནི། སྤྱོད་ཡུལ་ཡིན་ཞེས་མདོ་ལས་གསུངས་ཟེར་བ་འདྲ་བོ་དང་། དེ་བཞིན་དུ་རྒྱལ་སྲས་ཞི་བ་ལྷ་གི་གསུང་གི་ནང་ན་ཡང་གང་ཚེ་དངོས་དང་དངོས་མེད་དག། བློ་ཡི་མདུན་ན་མི་གནས་པ། དེ་ཚེ་རྣམ་པར་གཞལ་མེད་པ། དམིགས་པ་མེད་པ་རབ་ཏུ་ཞི། གསུངས་པ་ལ་སོགས་པ་རེད་བ། འོ་དེ་འདྲ་བོ་ཅིག་གསུང་གི་ཡོད་རེད། དམིགས་པ་མེད་པ་རབ་ཏུ་ཞི་ཟེར་བ། འོ་དེ་ལྟ་བུ་ཞིག་གི་ཉམས་ལེན་གྱི་ཐོག་ནས་གསུང་གི་ཡོད་རེད། གང་ཚེ་དངོས་དང་དངོས་མེད་ཡང་། རེད་བ་དེ། གསུངས་རེད། རྟག་པའི་དངོས་ལ་མ་རེག་པར། དེ་ཡི་དངོས་མེད་རྫུན་མ་ཡིན། དེ་ཕྱིར་རྫུན་པའི་དངོས་གང་ཡིན། དེ་ཡི་དངོས་མེད་གསལ་བོར་རྫུན། གསུངས་ནས་དེ་ནི། དེ་ལྟ་བུའི་རྟོག་པ་ཅན་གྱི་དེ་གི་དེ་བདེན་མེད་ཙམ་དེ་ཡང་མེད་པ་རེད། འགའ་ཞིག་གིས་ད་བདེན་པ་མེད་པ་དེ་མེད་དགག་ཟེར་ཞེ་བོ་ཅིག་གསུང་གི་ཡོད་རེད་དེ། ཡིན་ནའང་ད་དཔེར་ན་སྔ་འགྱུར་རྙིང་མ་གི་དེ་གི་དེ་ནམ་རྒྱུན་གི་ད་ང་རང་འདྲ་བོ་ཡིན་ན། གཙོ་བོ་གི་ཆེད་སྦྱོང་འདྲ་བོ་ཅིག་ཡིན་ན་ད་ང་ཚོར་རྙིང་མ་གི་ལྟ་གྲུབ་འདྲ་བོ་ཆགས་བསྡད་ཡོད་དུས་དེའི་ངོས་ནས་བཤད་གི་ཡོད་ན་དེ་ནི་དེ་མེད་དགག་ཟེར་བ་དེ་ཡང་ན་ད་དོན་གྱིས་མེད་པ་རང་ཞིག་ལ་མཛུབ་མོ་བཙུགས་ནས་འདུག་འདུག་ས་ཡོད་མ་རེད། འོ་དེ་འདྲ་རེད། དེ་མེད་པ་དེ་ཡང་དེ་ཞི་བ་ལྷ་བས་ཡང་རྟག་པའི་དངོས་ལ་མ་རེག་པར། དེ་ཡི་དངོས་མེད་རྫུན་མ་ཡིན། དེ་ཕྱིར་རྫུན་པའི་དངོས་གང་ཡིན། དེ་ཡི་དངོས་མེད་གསལ་བོར་རྫུན་ཟེར། དངོས་པོ་ལ་བརྟེན་ནས་བཏགས་པའི་དངོས་མེད་དང་དངོས་མེད་ལ་བརྟེན་ནས་བཏགས་པའི་དངོས་པོ་གཉིས་ཀ་ཡིན་དུས་རྟོག་གཞི་མེད་པའི་རྟོག་ཆོས་མི་གྲུབ་པའི་ཕྱིར་ན་མཐར་གང་ཡང་ཡོད་མ་རེད་གསུངས་ཡོད། གང་ཡང་མེད་པ་དེ་ག་འདྲ་ཅིག་རེད་གསུངས་དུས་ཀྱི་ད་གཞི་ལམ་འབྲས་བུ་གསུམ་ལ་རྩོད་པ་སྤངས་ཡོད་རེད་བ། ཞི་བ་ལྷ་གི་ད་ལྟ་ཤེས་རབ་ལེའུ་ནང་ན་དེ་གི་ལམ་སྟོང་ཉིད་ཀྱི་ངོ་བོ་ལ་རྩོད་པ་སྤོང་དེ་གི་དེ་ག་འདྲ་གསུངས་རེད་ཟེར་དང་། གང་ཚེ་དངོས་དང་དངོས་མེད་དང་། བློ་ཡི་མདུན་ན་མི་གནས་པ། དེ་ཚེ་དམིགས་པ་གཞལ་མེད་པ། རྣམ་པ་གཞལ་མེད་པ། དམིགས་པ་མེད་པ་རབ་ཏུ་ཞི་གསུངས་པ་དེ་རེད། དེ་བཞིན་དུ་ནམ་རྒྱུན་རྟག་པར་མདོ་སྔགས་མང་པོ་ཞིག་གི་ནང་ནས་འབྱུང་གི་ཡོད་པའི་ད་ལྟ་བྱམས་ཆོས་སྡེ་ལྔ་གི་ནང་གི་ཚིག་འོ། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ན་རྣམ་པར་གྲོལ་ཟེར་བ། འོ་དེ་ལྟ་བུའི་གི་ན་ལྟ་བ་དེ་ལ་ད་དེ་གི་དེ་ཡོངས་སུ་རྫོགས་པ་ཟེར་གི་ཡོད་རེད། ད་དཔེ་ནང་གི་ལྟ་བ་དེ་ཡང་དེ་འདྲ་བོ་ཞིག་ཆགས་ཀྱི་ཡོད་རེད། འོ་དེ་རེད། ཡ་ད་དེ་རེད། དེ་འདྲ་ཡིན་དུས་གི། དེ་ཡང་གསུངས་རེད། བླ་ན་མེད་པའི་བྱང་ཆུབ་ནི། ངེས་པར་འཕྲལ་མ་ཉིད་དུ། གཉུག་མའི་རང་ངོ་ཤེས་ཤིང་། གནས་ལུགས་ཀྱི་རང་ཞལ་མཇལ་ཏེ། སྐྱེ་འགག་གཉིས་དང་བྲལ་བར་རྟོགས་པ་ཞིག་ཡིན། འདིའི་སྐབས་སུ་ད་དངོས་གནས་གི་དེ་གི་དཔེ་ནང་གི་ཁོང་ལ་ཡང་མ་ངོ་སྤྲོད་བྱེད་གི་གནང་རེད། ད་ངོ་སྤྲོད་གནང་རེད། ལྟ་བ་ངོ་སྤྲད་གི་ཡོད་རེད། བླ་ན་མེད་པའི་བྱང་ཆུབ་ཟེར་བ་དེ་གང་འདྲ་རེད་ལབ་འོང་དུས་རེད་བ། བྱང་ཆུབ་ཟེར་བ་དེ། བྱང་ཆུབ་ཟེར་བ་དེ་དེ་གི་དེ། ད་འདི་བོད་ཀྱི་ཐོག་ལ་ནམ་ཕྱོགས་གཅིག་ནས་བྱང་ཆུབ་ཟེར་གྱི་འདུག་བྱང་ཆུབ་ཟེར་འོང་དུས་ཀྱི་བོ་དྷི་ལབ་ཀྱི་ཡོད་རེད་བ། རྒྱ་བོད་ལ་བྱང་ཆུབ་རེད། བྱང་བ་ནི་དྲི་མ་བྲལ་ཕྱིར་བྱང་བ་སྟེ། ཡོན་ཏན་རྒྱས་པ་ཆུབ་པ་ཉིད་ཟེར་ནས་ཚིག་གི་སྟེང་བསམ་བློ་བཏང་ན། སྤྱིར་བཏང་གི་སངས་རྒྱས་ཀྱི་བྱང་ཆུབ་དེ་དྲི་མ་ཉོན་མོངས་པ་དང་ཤེས་བྱའི་དྲི་མ་ཐམས་ཅད་དང་བྲལ་བ། དེ་ནས་ཡོན་ཏན་ཡོངས་སུ་རྫོགས་པ་དེ་ལྟ་བུ་ཞིག་དེ་བྱང་ཆུབ་ལབ་ཡོད་རེད། ཡིན་ནའང་དངོས་གནས་ཀྱི་བྱང་ཆུབ་དེ་རྒྱ་གི་སྐད་ཀྱི་ནང་ལ་ཁ་སང་ང་ཡང་མི་ཞིག་དེ་འདྲ་དྲིས་སོང་། ག་རེ་ཟེར་དོ། 自我觉知 ཟེར་བ་འདྲ་བོ་དང་自我觉悟 ཟེར་བ་འདྲ་བོ་ཅིག་དེ་འདྲ་ཡིག་སྒྱུར་གི་འདུག་བ། དེ་ག་རེ་རེད་ལབ་སོང་ན། བརྟག་པ་བལྟ་འོང་དུས་དབྱིན་ཇི་ཁོང་ཚོ་གི་བོ་དྷི་ས་ཏྭ་ཟེར་བ་དེ་གི་སྟེང་ནས་རྒྱ་སྐད་ཀྱི་ཐོག་ལ་自我觉知 དེ་འདྲ་ཞིག་བསྒྱུར། 觉悟། ད་གང་ལྟར་ནམ་རྒྱུན་ཡང་དཔེར་ན་བྱང་ཆུབ་ཆེན་པོའི་མཆོད་རྟེན་ཟེར་རྡོ་རྗེ་གདན་ལ་རྒྱ་མིའི་སྐད་ཐོག་ནས་真觉塔 ཟེར་བ་འདྲ་བོ་དེ། 觉 ཟེར་བ་ཞིག་ཡོད། 觉 ཟེར་བ་དེ་རྣམ་པ་ཚང་མས་ཤེས་རེད། 觉悟། འདི་ནི་རྟོགས་པ་སད་པ་དང་ཡོངས་སུ་རྟོགས་པའི་དོན་དག་རེད་དོ། དེ་ཡོང་དུས་བྱང་ཆུབ་ཟེར་བ་དེའང་སེམས་ཀྱི་རང་ངོ་ཤེས་པའི་སྟེང་དུ་བསྡུས་ན། སེམས་ཀྱི་ངོ་བོ་དེ་ལ་དེ་ནི་ཡེ་ནས་དྲི་མེད་མ། ཡེ་ནས་དྲི་མེད་འཁོར་བའི། ཨོ་ད་དེ་རེད། ད་ངས་ཡག་པོ་ཤོད་ཅིག་ཚིག་ཡག་པོ་ཤོད་ཅིག་དྲན་སོང་། ཆོས་དབྱིངས་རྫོགས་ཀྱི་ནང་ན་ཡེ་ནས་དྲི་མེད་ག་ནི་ཡེ་ནས་ལྷུན་གྲུབ་དྲི་མས་མ་གོས་ཀྱང་། ཡོན་ཏན་ལྷུན་གྲུབ་རྒྱུ་འབྲས་འདུས་པའི་ཆུབ། ད་ལྟའི་ཚིག་དེ་བརྒྱ་ཆ་100་དེ་འགྲིག་གི་མི་ཤེས་མ་སོང་ཨ། དེ་འདྲ་ཅིག་ཡོད་རེད། བྱང་ཆུབ་ཟེར་བ་དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི། མདོར་ན་སེམས་ཀྱི་ངོ་བོ་གཉུག་མའི་ཡེ་ཤེས་དེ། ཡེ་ནས་དེ་གི་ད་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་རང་ངོ་བོ་ལ་གོས་མེད་པ་དེ་ལ་བྱང་། ཡོན་ཏན་ལྷུན་གྱིས་གྲུབ་པ་དེ་ད་དེ་གི་དེ་རྒྱུ་འབྲས་ལས་འདས་པའི་རང་ངོ་དེ་ལ་དེ་ནི་ཆུབ་ལབ་ཀྱི་ཡོད་རེད། ཆུབ་ཟེར་འོང་དུས་འུབ་ཆུབ་ཟེར་བ་དོན་དག་རེད། ཆུབ་ཟེར་ན་འུབ་ཆུབ་ཟེར་བ་དེ་འདུས་པའི་དོན་དག་རེད། ཡོན་ཏན་ལྷུན་གྲུབ་རྒྱུ་འབྲས་འདུས་པའི་ཆུབ་གསུངས་པ་དེ་རེད། དེ་ལྟ་བུའི་བྱང་ཆུབ་ཟེར་བ་དེའང་གཞན་ན་ཡོད་པ་ཅིག་མ་རེད། ནང་སེམས་ཀྱི་གནས་ལུགས་རྟོགས་པ་དེ་ཡིན་དུས་དེ་བླ་ན་མེད་པའི་བྱང་ཆུབ་རེད། འདི་དག་གི་ཕྱག་རྫོགས་གསུམ་གྱི་ལྟ་བའི་གནད་འགག་གཅིག་པ་རེད། ཡེ་ནས་དྲི་ཡེ་ནས་ལ་དྲི་མེད་འཁོར་བའི་ཡེ་ནས། མདོར་ན་ཡེ་ནས་དྲི་མ་གིས་མ་གོས་པས་ན་བྱང་། ཡོན་ཏན་ལྷུན་གྲུབ་རྒྱུ་འབྲས་ལས་འདས་པས་ན་ཆུབ་ཟེར་བ་དེ་ད་ཆོས་དབྱིངས་རྫོགས་ཀྱི་ནང་གི་བྱང་ཆུབ་ཟེར་བའི་ངེས་ཚིག་དེ་དེ་འདྲ་རེད། ད་ཡིན་ན་ཚིག་དེ་བརྒྱ་ཆ་100་ཅིག་དྲན་མ་སོང་། དེ་ལྟ་བུ་དེ་གནས་ལུགས་ཀྱི་རང་བཞིན་སྦྱར་ཏེ་སྐྱེ་འགག་གཉིས་དང་བྲལ་བར་རྟོགས་པ་ཞིག་ཡིན། ད་སྐྱེ་བ་མེད་པ་འགག་པ་མེད་པ། དེ་ལྟ་བུའི་དུས་དེ་ན་དེ་ལྟ་བུ་དེ་ནི་དུས་ཐམས་ཅད་དུ་ད་དེའི་རང་ངོ་དེ་ཤེས་སོང་དུས། དེ་ནས་འགྱུ་དྲན་རང་ངོ་ཤེས་པའི་ཆོས་གང་ལ་ཡང་མི་ཐོགས་པ། གཅིག་བདེན་པས་ཐམས་ཅད་བདེན་པ། སྤྱོད་ཡུལ་ཐམས་ཅད་གནས་ལུགས་ཇི་བཞིན་པའི་ངང་དུ་གྱུར་པ། ད་འདི་འགྱུར་དེ་ཚོ་ཡག་པོ་འདྲ་བྱུང་ཡོད་རེད་བསམ་གོ། ངས་འདི་འདྲ་བསྒྱུར་བའི་སྐབས་སུ་ཡང་ད་ཅིག་ཕྱག་ཆེན་གངྒཱ་མ་ཟེར་བ་འདྲ་བོ། གནས་ལུགས་རིན་པོ་ཆེའི་མཛོད་ཟེར་བ་འདྲ་བོ། ཀུན་གྱི་དེ་གི་ཕྱག་ཆེན་རྒྱ་གཞུང་དང་དེ་བཞིན་དུ་ནི་ཕྱག་རྫོགས་གསུམ་གྱི་ཆོས་མཛོད་དང་དེ་འདྲ་བའི་མང་པོ་ལ་ཡང་ལྟ་རྟོག་བྱས། དེ་ནས་དཔེར་ན་འདིའི་སྐབས་སུ་སྤྲིན་དཀར་ལམ་རྙིང་གི་ནང་ན་གནས་བརྟན་ཐིག་ནག་ཧན་གྱིས་དེ་ནས་སངས་རྒྱས་བཅོམ་ལྡན་འདས་བྱང་ཆུབ་ཤིང་དྲུང་དུ་མངོན་པར་རྫོགས་པར་སངས་རྒྱས་པའི་ཚུལ་འཆད་པའི་སྐབས་སུ་དེ། གཅིག་བདེན་པས་ཐམས་ཅད་བདེན་པ་ཟེར། ཁོང་གིས་བྱང་ཆུབ་ཤིང་དྲུང་ནས་མིག་མི་འཛུམ་པར་དེ་ལྟ་བུ་སྒོམ་བརྒྱབ་ནས། དེ་ནས་བྱང་ཆུབ་ཤིང་དང་ཤིང་གི་ལོ་མ་དང་དེ་གི་ད་ཅིག་ཤིང་ལོ་གི་འགུལ་སྐྱོད་དང་ལོ་མ་ས་ལ་ཟགས་པ་དང་དེའི་གི་ཉི་མའི་འོད་དང་ཚང་མ་ལ་ལྟ་འོང་དུས་གི་ཧ་ཅང་གི་དེ་གི་དམིགས་བསལ་གི་དེ་འདྲའི་མཐོང་སྣང་ཅིག་བྱུང་བའི་སྐོར་དེ། ད་སྤྱིར་བཏང་གི་གནས་བརྟན་ཐིག་ནག་ཧན་དེ་དཔེ་མི་སྲིད་པའི་ཞིབ་ཚགས་པོ་སྒོ་ནས་སངས་རྒྱས་ཀྱི་རྣམ་ཐར་བྲིས་ཡོད་རེད་ལ། འབྲི་སྟངས་ཀྱི་རྩོམ་རིག་གི་སྒྱུ་རྩལ་གྱི་ཚད་གཞི་དེ་ཧ་ཅང་མཐོན་པོ་རེད་བ། དེ་འདྲ་ཡིན་ནི་ཁོང་གིས་འདིའི་ནང་ལ་གཅིག་བདེན་པས་ཐམས་ཅད་བདེན་པ་ཟེར་བ་དེ། ད་ལྟའི་གཅིག་བདེན་པས་ཐམས་ཅད་བདེན་པ་ཟེར་བ་དེ་ང་ཚོ་གི་བོད་པ་གི་ནམ་རྒྱུན་གྱི་དཔེ་ཆ་ལྟ་མཁན་དེ་ཚོ་ཡང་། གཅིག་གི་སྟོང་ཉིད་གང་ཡིན་པ་དེ་ནི་ཀུན་གྱི་སྟོང་ཉིད་ཡིན། གཅིག་གི་ལྟ་བུ་གང་ཡིན་པ་དེ་ནི་ཀུན་གྱི་ལྟ་བུ་ཡིན་ཟེར་བ་ཞིག་ཕལ་ཆེར་འདིར་དབུ་མ་བཞི་བརྒྱ་པའི་ཚིག་དེ་འདྲ་ཞིག་བསྐྱོར་ནས་གསུང་གི་ཡོད་པ་དེ་འདྲ་བོ་རེད་བ། དེ་འདྲ་ཡིན་དུས་འདི་སྐབས་སུ་གཅིག་བདེན་པས་ཐམས་ཅད་བདེན་པ་ཟེར་འོང་དུས། ད་ནི་སེམས་ཀྱི་ངོ་བོ་དེ་གཞི་གཅིག་ལ་བརྟེན་ནས་ཡོངས་སུ་རྟོགས་ཡོང་དུས་ཀྱི་དེ་ནི་འདམ་བུའི་ཉག་མ་གཅིག་ཁོང་སྟོང་དུ་ཤེས་པས་འདམ་བུའི་ཉག་མ་ཐམས་ཅད་ཁོང་སྟོང་དུ་ཤེས་པ་ལྟ་བུ་ཟེར་བ་དེ་དང་འདྲ་བོ་ཅིག་ཅི་ནས་ཡོང་གི་འདུག་ཡིན་ན་ཡང་དེ་སྤྱིར་བཏང་གི་ཉན་ཐོས་ལ་སོགས་པའི་གསུང་སྟངས་དང་། ཡང་དེ་དབང་པོ་རྣོན་མིན་གྱི་ཚང་མས་ཡིན་གཅིག་མིན་གཅིག་གི་རིགས་འགྲེ་སྦྱར་ནས་རྟོགས་ཐུབ་མིན་ལ་སོགས་པ། དཔེར་ན་གང་ཟག་གི་བདག་མེད་རྟོགས་ན་དེ་ཆོས་ཀྱི་བདག་མེད་རྫོགས་པར་རྟོགས་ཐུབ་ཀྱི་ཡོད་མེད་ལ་སོགས་པ། ད་དེ་ལ་ཡང་གྲུབ་མཐའ་ཚུགས་ཚུགས་བཤད་སྟངས་འདྲ་གི་མ་རེད། ཡིན་ན་ཡང་འདིའི་སྐབས་སུ་སྤྱིར་བཏང་གི་ཉན་ཐོས་པ་རྣམས་ཀྱིས་གང་ཟག་གི་བདག་མེད་ལྟ་བུ་མ་ཡིན་པར། ད་ཆོས་ཐམས་ཅད་ཀྱི་གནས་ལུགས་དྲང་ཐད་དུ་རྟོགས་སོང་དུས་དེ་ནི་གཅིག་བདེན་པས་ཐམས་ཅད་བདེན་པ་རེད། སྤྱོད་ཡུལ་ཐམས་ཅད་གནས་ལུགས་ཇི་བཞིན་པའི་ངང་དུ་གྱུར་པ་སྟེ། དེ་ལྟ་བུའི་གནས་ལུགས་ཀྱི་སེམས་དེ་ལ་ཡང་དག་པའི་དོན་ཞེས་བྱ་ཞིང་། དེ་ལྟར་མཐོང་ན་བླ་ན་མེད་པའི་བྱང་ཆུབ་ཀྱི་རང་བཞིན་ནི་དེ་རེད། བྱང་ཆུབ་ཟེར་བ་དེ་དེ་འདྲ་རེད། ད་ནི་ཁྱོད་རང་ཕྱིར་སོང་ལ་ཉི་མ་འགར་བསམ་བློ་ཐོངས་ལ་བསྐྱར་དུ་རྟོགས་འབུལ་གྱི་ཚིགས་བཅད་ཅིག་བརྩམས་ནས་ཁོ་བོ་ལ་ཕུལ་དང་། དེ་དུས་ཁྱོད་ཀྱི་རྟོགས་འབུལ་གྱི་ཚིགས་བཅད་ཚད་དུ་ལོངས་པར་འདུག་ན། ཆོས་སྐུ་དང་ཆོས་ཀྱི་བརྒྱུད་པ་ཁྱོད་ལ་བསྟོད་པ་ཡིན་ནོ་གསུངས། དེ་གསུངས་སོ། ཞེས་བཀའ་གནང་བས་ཧྲིན་ཞུ་ཡིས་ཕྱག་ཕུལ་ནས་ཕྱིར་ཐོན་ཏོ། ད་ནི་ཕེབས་སོང་། དེ་མུར་ཉི་མ་འགའ་ཞིག་སོང་ཟིན་ན་ཡང་། ཧྲིན་ཞུ་ཡིས་ཚིགས་བཅད་བརྩམས་མ་ཚར་ཞིང་སེམས་པ་ཁྲ་ཁྲོར་དང་བློ་མ་བདེ་བ་ལོག་གེ་བའི་རྨི་ལམ་གཅིག་རྨིས་བཞིན་པ་ལྟར། ད་དཔེར་ན་ང་ཚོ་ཚ་རྒྱབ་དུས་ཚ་འཁྲུར་ཟེར་ཀྱང་ཅིག་རྨི་ལམ་ནི་ད་ཉིན་མོ་ཡིན་ངོ་མ་ཟིན་ནས་ཁྲ་རུ་ཁྲུ་རུ་ཅིག་དེ་འདྲ་བོ་ཅིག་རེད། ད་དེ་རྨི་ལམ་གཅིག་རྨིས་བཞིན་པ་ལྟར། འགྲོ་འདུག་གང་བྱས་ཀྱང་སེམས་པ་ཡེ་མི་སྐྱིད་པ་ཞིག་གི་ངང་ལ་གནས་སོ། ད་ཅིག་ཡིག་ཚད་བཏང་འཕྲོ་ཡོད་མ་རེད་བ། དེ་ནི་སེམས་ཀྱི་སྟེང་ལ་དཀའ་ངལ་ཡོད་ས་རེད། དེ་འདྲ་ད་གང་ལྟར་ག་རེ་བྱེད་དགོས་མ་ཤེས་རེད། སྤྱིར་བཏང་གི་འདིའི་རིགས་དེ་སྡུག་བཙིར་བྱས་ནས་ཡོང་བཞག་པ་ཡིན་གྱི་ཡོད་མ་རེད། ལྟ་བ་ཟེར་བ་དེ་སྒང་ལ་དཔེར་ན་འདི་གི་སློབ་དཔོན་བཟོད་པ་རྒྱལ་མཚན་ཀྱང་གིས་ག་རེ་གསུངས་རེད་ཟེར། འདི་ལ་བསམ་གཞིག་བྱས་ནས་ཕན་མི་ཐོགས་པ་ཡིན་ནོ་གསུངས་རེད། དེ་དངོས་ཡོད་གནས་ཚུལ་དེ་འདྲ་ཡིན་ས་རེད། དེ་འདྲ་ཡིན་ཙང་ད་དེ་གི་ཧྲིན་ཞུ་བླ་རྒན་གྱིས་དེ་གི་ད་བསམ་གཞིག་མང་པོ་བྱས་རེད་དེ། བསམ་གཞིག་གི་ནི་ཅང་ཡོང་གི་ཡོད་མ་རེད། མ་བཅོས་པར། འགྱུར་བས་བཅིངས་པའི་སེམས་ཉིད་འདི། གློད་ཀྱིས་གྲོལ་བ་ཐེ་ཚོམ་མེད། གསུངས། མ་ལབ་སྒྲོན་གྱིས་གསུངས་པ་ནང་བཞིན་དེ་མ་རང་བབས་ཀྱི་ངང་དུ་བཞག་དགོས་ཡོད་རེད། དཔལ་སྤྲུལ་རིན་པོ་ཆེའང་རང་བབས་ངང་ལ་གཞུང་བསྲང་བཀྲིས་ཤིག་དང་། གུ་ཡངས་སྦྱིན་པ་ཟང་མ་ཐལ་གྱིས་འགྲོ་ཟེར་ནས་རང་བབས་ཀྱི་ངང་ལ་བཞག་དགོས་ཡ་དེ་དཔེ་གསུང་གི་ཡོད་རེད། ཁོས་རང་བབས་དུ་མ་བཞག་ནས་དེ་ནི་བསམ་བློ་བཏང་ནས་དེ་ནི་ཅིག་བྲི་ཐུབ་ད་འོང་དེ་དེ་ནི། དེ་འཛིན་པ་དེ་ཤུགས་ཆེ་རུ་ཆེ་རུ་སོང་། དཀའ་ངལ་དེ་ཆེ་རུ་འགྲོ་གི་རེད། སྟོན་ཁང་བརྒྱུད་ནས་འགྲོ་མཁན་གྱི་གཞོན་ནུ་ཟེར་ཏེ། ཡང་ཉི་མ་གཞན་ཞིག་ལ་གཞོན་ནུ་ཞིག་སྟོན་ཁང་བརྒྱུད་ནས་འགྲོ་བཞིན་པ། ཚིགས་བཅད་གཅིག་དབྱངས་སུ་འགྲོ་བཞིན་ཚིགས་བཅད་གཅིག་དབྱངས་སུ་གྱེར་བཞིན་འགྲོ་ཞིང་འདུག་ད་འདི་རེད། དེ་ནས་ཉི་མ་ཁ་ཤས་ཅིག་ཡིན་ན་གཞོན་ནུ་ད་ལོ་ཆུང་ཆུང་དུ་གཞོན་སྐྱེས་ཤིག་གཞོན་ནུ་ཞིག་སྟོན་ཁང་ཟེར་བ་དེ་ད་འབྲས་ར་དེ་འདྲ་རྡུང་ས་རོང་པ་དེ་འདྲ་ལ་སྟོན་ཁང་ཟེར་ཡོད་ས་རེད། ད་རོང་འབྲོག་པ་བྱས་ཡོད་མ་རེད། བརྒྱུད་ནས་འགྲོ་བཞིན་དུ་ཚིགས་བཅད་གཅིག་དབྱངས་སུ་གྱེར་ནས་འགྲོ་གི་འདུག་ཚིགས་བཅད་གཅིག་མར་སྐྱོར་ནས་དེ་ག་ཡི་གེ་བཏང་བཏང་བྱས་ནས་ཡི་གེ་གདངས་བཏང་ནས་འགྲོ་གི་ཡོད་ས་རེད། སྤྱིར་བཏང་ང་ལ་ཟེར། ད་འདི་སྐབས་སུ་ང་ལ་ཟེར་བ་འདི་ཧུའེ་ནན་རེད། དེ་རྒྱུ་མཚན་གང་ཟེར་ན། མགོ་ནས་དང་པོ་འདི་ལེའུ་དེ་མགོ་ནས་ཧུའེ་ནན་གྱིས་ངས་ཁྱོད་རང་ལ་ང་ཧུའེ་ནན་གྱི་ཆོས་འདི་ཇི་ལྟར་ཐོབ་པའི་ཚུལ་འཆད་ཀྱི་ཡིན་གསུངས་ནས་གཏམ་རྒྱུད་དེ་དེ་ནས་བྱུང་གི་ཡོད་རེད་བ། དེ་འདྲ་ཡིན་ཙང་འདི་སྐབས་སུ་འདི་དུམ་བུ་དེ་ནང་ལ་ང་ལ་གསུངས་དེ་ཧུའེ་ནན་རེད། ཧུའེ་ནན་གྱིས་ང་ལ་ད་དུང་གདམས་ཁྲིད་དངོས་སུ་ཐོབ་མེད་ན་ཡང་ཆོས་ཀྱི་དགོངས་དོན་ཟབ་མོ་ནི་སྔར་ནས་གོ་ཞིང་ཡོད་པས་ཚིགས་བཅད་དེ་ཐོས་མ་ཐག་གནས་ལུགས་མ་མཐོང་བའི་གང་ཟག་ཅིག་གིས་བྲིས་པའི་ཚིག་ཡིན་པ་ཤེས་བྱུང་མོད། ཁོ་གཅིག་ཉན་ནས་ཁྱེར་འོང་དུས་ལུས་ནི་བྱང་ཆུབ་ལྗོན་པའི་ཤིང་ཟེར་བ་འདི་ཚོ་དེ་ག་ཙམ་རྩོལ་བཅས་ཀྱི་ལམ་ནས་ཐག་པ་རི་འཛེག་བྱས་ནས་སྤྱིར་བཏང་གི་ཀུན་རྫོབ་བདེན་པའི་ངོས་ནས་ཡར་དོན་དམ་ལ་རེ་བ་རྒྱབ་མཁན་ཅིག་གི་སྐད་ཆ་ཡིན་པ་ལས་དོན་དམ་ཇི་བཞིན་དུ་རྟོགས་པའི་གནས་ལུགས་ཀྱི་དེ་གི་རྡོ་རྗེའི་ཚིག་མ་ཡིན་པ་ཧ་གོ་སོང་ཟེར་བ་ད་དེ་གསུང་གི་ཡོད་རེད། འོ་དེ་རེད་བ། འདི་སྐབས་སུ་ཡང་དག་མ་དག་ས་མཚམས་དེ་ཡང་དེ། ཚིགས་བཅད་མཐོང་མ་ཐག་གནས་ལུགས་མ་མཐོང་བ་གང་ཟག་ཅིག་གིས་བྲིས་པའི་ཚིག་ཡིན་པ་ཤེས་བྱུང་མོད། ངས་གཞོན་ནུ་དེ་ལ་ཁྱོད་ཀྱིས་གྱེར་བཞིན་པའི་ཚིགས་བཅད་དེར་ཅི་ཟེར་ཞེས་དྲིས་པ་ཡིན། ཤེས་བཞིན་དུ་དྲིས་པ་ཡིན། སྐབས་དེར་གཞོན་ནུ་དེ་ན་རེ་མ་རུངས་པ་ཟེར། མ་རུངས་པ་ཟེར་གི་ལའོ། དེ་ད་ང་ཚོ་ཡིན་ན། ཅིག་ཟ་བོ་འཇལ་བོ་དེ་གི་དེ་ཟེར་བ་འདྲ་བོ་དང་དག་རེད། ཁྱོད་ཀྱིས་མི་ཤེས་པ་མ་གཏོགས་འཇལ་བོ་ཁྱོད་རང་གིས་ཤེས་ན་ཁམས་སྐད་ཁ་ཤས་ན་འཇའ་བོ་ལབ་གི་འདུག་འཇའ་བོ་ཁྱོད་རང་གིས་ཤེས་གི་མ་རེད་མ་གཏོགས་ལ། འདི་ནི་སློབ་དཔོན་ཆེན་པོ་རྒྱུད་རབས་ལྔ་པའི་ཞལ་སྔ་ནས་ཀྱི། འཇིག་རྟེན་ཚེ་སྐྱེ་འཆིའི་དོན་དཀར་པོ་ཆེ། ཆོས་སྐུ་དང་གདམས་ངག་གི་རྟ་བརྒྱ་ཐོབ་པར་འདོད་པའི་རྗེས་འཇུག་ཚང་མས་རྟོགས་འབུལ་གྱི་ཚིགས་བཅད་བྱས་ནས་འབུལ་དགོས་པ་དང་། གལ་ཏེ་སུ་གཅིག་གིས་གནས་ལུགས་ཀྱི་དགོངས་པ་རྟོགས་འདུག་ན་དེ་ལ་ཆོས་སྐུ་དང་ལྡན་པ་ལྟར་ནས་རྒྱུད་རབས་དྲུག་པོར་མངའ་གསོལ་གྱི་གནང་རྒྱུ་ཡིན་ཞེས་གསུངས་པ་རེད། ད་མ་ར་ལོ་རྒྱུས་བཤད་རེད། ཕྲུ་གུ་དེ་དངོས་གནས་ཧ་གོ། དེ་ནས་གནས་བརྟན་ཧྲིན་ཞུས་མཆོག་གིས་ད་ཆོས་རའི་བར་ཁྱམས་ལྷོ་ངོས་ཀྱི་གྱང་ལྡེབས་སུ་མཚན་མ་མེད་པའི་དོ་ཧ། ད་ངས་འདི་དོ་ཧ་ལ་བསྒྱུར་ཡོད་རེད། མགུར་རེད་ན་དོ་ཧ་ཟེར་བ་དེ་བསྒྱུར། འདི་མཚམས་མཚམས་ངས་མཚན་མ་མེད་པའི་ཚིགས་བཅད་ཡང་བསྒྱུར་ཡིན། མཚམས་མཚམས་དོ་ཧ་ལ་ཡང་བསྒྱུར་ཡིན། ད་མཚན་མ་མེད་པ་ཟེར་བ་དེ་རྒྱ་ནག་ལ་དཔེ་སྐད་གྲགས་ཆེན་པོ་རེད། 无相颂 无相颂 ཟེར་དེ། དེ་དེང་སང་ཡུ་ཊུབ་དེ་འདྲའི་ནང་ལ 无相颂 བརྒྱབ་ན་འདིའི་མཚན་མ་མེད་པའི་དོ་ཧ་གྲགས་ཆེན་མང་པོ་ཅིག་གདངས་བཏང་ནས་མགུར་བཞག་རྒྱུ་དེ་འདྲའི་གི་དེ་རོལ་མོ་དང་བསྡེབས་ནས་མཉམ་དུ་དེ་འདྲའི་ཡང་ཡག་པོ་ཡོད་རེད། མང་པོ་ཡོད་རེད། དེ་འདྲ་ཡིན་དུས་མཚན་མ་མེད་པའི་དོ་ཧ་འདི་ཉིད་བྲིས་གནང་ཞིང་། འདི་ལ་སློབ་དཔོན་ཆེན་པོ་བཟོད་པ་རྒྱ་ཆེན་སྐུ་དངོས་ཀྱིས་སློབ་མ་རྣམས་ལ་ཚིགས་བཅད་འདི་འདོན་དགོས་པའི་བཀའ་གནང་བ་རེད་ཟེར། ད་ཁོང་གི་མགུར་རེད། ཧྲིན་ཤུ་གི་གསུང་རེད། བཟོད་པ་རྒྱ་ཆེན་གྱི་ཚད་མཐོའི་བསྔགས་བརྗོད་གནང་ཚར་རེད། ཚིགས་བཅད་འདི་ཉམས་སུ་བླངས་ན་ངན་འགྲོར་མི་ལྷུང་བ་དང་ཕན་པ་རྒྱ་ཆེན་པོ་ཡོད་པ་དེ་རེད་འདུག་བ། དཔེར་ན་ང་ཚོ་གི་སྤྱིར་གྱི་དགེ་བ་ག་འདྲ་ཞིག་བསྒྲུབས་པ་ཡིན་ན་དེ་ངན་འགྲོར་མི་ལྷུང་བ་དང་ནི་བདེ་འགྲོ་ཐོབ་ཡག་ཕན་ཡོན་ཡོད་པ་དེ་བདེན་པ་རེད། དེའི་ངོས་ནས་གསུངས་ཡོད་རེད་མ་གཏོགས། གནས་ལུགས་ཀྱི་རྟོགས་པ་ཇི་མ་ཇི་བཞིན་དུ་རྟོགས་ནས་དེ་ནས་རྟོགས་གྲོལ་དེ་གི་ཅིག་ཅར་བའི་ལྟ་བ་རྒྱུད་ལ་སྐྱེ་ཡོད་མེད་ཀྱི་དོན་དག་མ་རེད། ད་ཡིན་ནའང་ཁོང་ཚོ་གི་མི་དེང་སང་ཡང་མི་ཚང་མ་དེ་འདྲ་རེད། བླ་ཆེན་དང་མི་ཆེན་པོ་ཞིག་གིས་མ་སྤྱིར་བཏང་གི་བསྔགས་བརྗོད་ཅིག་གནང་བཞག་ན་དེ་ནས་ཚིམ་འགྲོ་གི་ཡོད་རེད། དེའི་བཀའ་མོལ་དེ་དངོས་ཤུགས་བརྒྱུད་གསུམ་དང་དེ་གི་དེའི་ཟུར་དང་རྒྱབ་ལྗོངས་དང་ཆ་ཚང་གི་ཚད་གཞི་ལ་བསམ་བློ་ཅིག་བཏང་གི་མ་རེད། འོ་དེ་འདྲ་རེད། འདི་སྐབས་སུ་ཡང་བཟོད་པ་རྒྱ་ཆེན་གྱིས་ཚང་མ་ལ་འདོན་དགོས་ཡག་པོ་འདུག་གསུངས་རེད། བདེན་པ་རེད། ཡིན་ན་ཡང་འདི་ཉམས་སུ་བླངས་ན་ངན་འགྲོར་མི་ལྷུང་བ་དང་ཕན་པ་རྒྱ་ཆེན་པོ་ཡོད་གསུངས་རེད་མ་གཏོགས། ད་ལྟ་སྐབས་དོན་གྱི་རེད་བ། སྐབས་དོན་གྱི་དེ་གི་དེ་བླ་ན་མེད་པའི་བྱང་ཆུབ་རྟོགས་ནས་དེ་ནས་དེ་གི་དེ་དེ་ལྟ་བུའི་གནས་ལུགས་ཀྱི་ལྟ་བ་རྒྱུད་ལ་སྐྱེས་ནས་ཅིག་ཅར་བའི་ལྟ་རྒྱ་ཐོབ་ས་གི་དེ་འདྲའི་གི་ཚད་གཞི་ཅིག་ལ་སླེབས་ཡོད་མེད་དེ་འདིའི་ནང་ན་ཁ་གསལ་གང་ཡང་ཡོད་མ་རེད། མེད་ན་ཡང་ཁོང་ཚོ་ཡག་པོ་རེད་ལབ་ཙང་དེ་ཚང་མས་ཡག་ཐང་ཤར་ནས་དེ་ནི་ཡག་རྒྱུ་གཞིར་བཞག་བྱས་ནས་འགྲོ་བཞག་པ་རེད། འོ་དེ་རེད། དེ་མི་ཕལ་མོ་ཆེ་ཡང་དེ་འདྲ་རེད་བ། དེ་འདྲ་རེད། དེ་ནས་ངས་གཞོན་ནུ་དེར་སྐྱེས་མཆོག་ལགས། ད་གཞོན་ནུ་དེ་ལའང་སྐྱེས་མཆོག་ལགས་ལབ་གི་ཡོད་རེད་ད། ཧྲང་རེན་ཟེར་ནས་ངས་སྐྱེས་མཆོག་ལགས་བསྒྱུར་ཡིན་པ། ད་ཡིན་གྱི་ཧྲང་རེན་ཟེར་བ་རེད། ཧྲང་རེན་དེ་མཚན་མཐོན་པོ་རེད། གུས་པ་ནི་འདིར་སྟོན་གདོང་ནས་བསྡད་དེ་ཟླ་བ་8་ལྷག་ཡིན། ད་དུང་ཡང་སློབ་དཔོན་གྱི་བཞུགས་གནས་སུ་མ་ཕྱིན། ངས་ཀྱང་ཚིགས་བཅད་འདི་བཏོན་ནས་འགྲེལ་བ་ཙམ་ཞིག་འཇོག་པར་འདོད་པས། ཁྱེད་ཀྱིས་གུས་པ་ཚིགས་བཅད་འདི་མཇལ་སར་ལམ་སྣ་ཞིག་གནང་ན་ཆོག་གམ་ཞེས་ནུས་པའི་གཞོན་ནུ་དེས་ལམ་སྣ་བྱུང་བ་ལྟར་ཚིགས་བཅད་བྲིས་ཡོད་སར་འབྱོར་རོ། ད་དེ་ག་རེ་རེད་ཟེར་དང་ན། ད་ལྟ་དེ་གཙུག་ལག་ཁང་གི་ལྷོ་ངོས་ཀྱི་ལྡེབས་ངོས་ན། ལྡེབས་རིས་ཟེར་ན་འདྲ། དེ་གྱང་ངོས་ལ་བྲིས་ཡོད་དེ། ང་དེ་ལ་ད་དུང་འགྲོ་མ་མྱོང་ཟེར། ཁྱེད་རང་ང་རོགས་པ་བྱས་ནས་ང་དེ་མཇལ་ས་འགྲོ་དགོས་ཀྱི་འདུག་ལ། ཨ་ནི་གཞོན་ནུ་དེས་ལམ་སྣ་བྱས་ནས་འགྲོ། དེ་ནི་རྟོགས་འབུལ་གྱི་ཚིགས་བཅད་བརྩམས་པ། ད་འདི་སྐད་གྲགས་ཆེ་ཤོས་རེད། ད་སློབ་དཔོན་ཧུའེ་ནང་གི་གསུང་གི་ནང་གི་ཚབ་མཚོན་རང་བཞིན་གྱི་ཚིག་དེ་རེད། ཨོ་ད་འདི་རེད། འདི་ག་གི་ཝུ་ཤང་སོང་ལ་ངས་མཆན་གཅིག་ག་བརྒྱབ་འདུག་ཝུ་ཤང་སོང་ཞེས་པ་འདི། ཝུ་ཤང་ཞེས་པའི་ལོ་ཙཱ་སྔ་མ་དག་གི་བོད་ཡིག་ཐོག་བསྒྱུར་སྐབས། སྟོང་ཉིད་དང་མཚན་ཉིད་མེད་པ་དང་མཚན་མ་མེད་པ་འདུ་ཤེས་མེད་པ་སོགས་སུ་སྐབས་དང་བསྟུན་ནས་བསྒྱུར་བ་ཞིག་བྱུང་འདུག་ལ། སོང་དང་ཅེས་འདི་ཡང་ཚིགས་བཅད་ཀྱི་དོན་དུ་སྣང་མོད། འདིར་སྐབས་དང་བསྟུན་ནས་མགུར་དང་དོ་ཧ་སོགས་སུ་བསྒྱུར་བའང་ཅི་རིགས་ཡོད་དོ། འོ་དེ་རེད། དེ་ནས་ཡང་ཁོ་བོས་གུས་པས། ད་འདི་ཅི་རིགས་ཟེར་བ་དེ་དཔེ་གནད་འགག་ཆེན་པོ་རེད། གང་རེད་ཟེར་ན། ཚིག་གཅིག་ཝུ་ཤང་ཟེར་བའི་ཚིག་གཅིག་དང་སོང་ཟེར་བའི་ཚིག་གཅིག་དེ། སྐབས་འགའ་ཞིག་ལ་མགུར་ཞེས་བསྒྱུར་ན་འཚམ་པོ་ཡོད་པ། སྐབས་འགའ་ཞིག་ལ་དོ་ཧ་ཞེས་བསྒྱུར་བཞག་ན་ཧ་ཅང་ཡང་ད་བོད་པ་དེ་ཚོ་དོ་ཧ་ལབ་དུས་གྲུབ་ཐོབ་དེ་ཚོ་གི་སོ་སོ་གི་རྟོགས་པ་འགྲན་བསྡུར་བྱེད་པའམ་རྟོགས་པ་གི་ག་འདྲ་ཡོད་པ་དེ་མི་གཞན་ལ་ཕར་དེ་གསལ་སྟོན་བྱེད་པའི་དེ་འདྲའི་གི་བཀའ་བསྒོ་དེ་འདྲའི་ཆེས་ཚད་མཐོ་གི་དེ་འདྲའི་ཚིགས་བཅད་གི་དེ་འདྲའི་གི་རྩོམ་ལུས་ཟེར་ན་འདྲ་འདྲ། བརྗོད་བྱ་གི་ངོས་ནས་དེ་ནས་ཐག་བཅད་གི་ཡོད། དོ་ཧ་ཟེར་བ་དེ། དཔེར་ན་ས་ར་ཧའི་དོ་ཧ། འོ་དེ་འདྲའི། དར་ལི་པའི་དོ་ཧ་ཟེར་བ་དང་། རྗེ་བཙུན་ཏེ་ལོ་པ་དོ་ཧ། ནཱ་རོ་པའི་དོ་ཧ་ནི་ཡོད་རེད། ད་ཚིགས་བཅད་ཟེར་ཡོང་ན་སྤྱིར་བཏང་ཡང་ཚིགས་བཅད། ཡང་མགུར་ཟེར་ཡོང་ན་ཡང་དེ་ལས་ཚ་གི་དེ་ཚ་ཞིག་མ་ཅིག་ཡང་ཞིག་གཞན་པ་མ་ཅུང་ཟད་མ་འདྲ་བ་དེ་འདྲ་ཡིན་དུས། འདི་ཡང་གཞུང་གཅིག་གི་ནང་ལ་ཡང་སྐབས་དོན་དང་བརྗོད་བྱ་དང་དེ་གོང་འོག་གི་འགྲོས་ལ་བརྟགས་ནས་བསྒྱུར་སྟངས་དེ་སོ་སོ་གི་དེ་ལ་གདེང་ཚོད་ཅིག་དང་གོ་རྟོགས་ཅིག་ཡོད་དགོས་ཀྱི་ཡོད་རེད། ད་འགྱུར་ཟེར་བ་དེ་དཔེ་དཀའ་ལས་ཆེན་པོ་ཡིན་པའི་རྒྱུ་མཚན་ཡང་དེ་འདྲ་ཞིག་རེད་འདུག་བ། ཚིགས་བཅད་གཅིག་ཡིན་ན་ཡང་དེ་འདྲ་རེད། དེ་ནས་ཡང་ཁོ་བོ་གུས་པར་ཡི་གེ་མི་ཤེས་པས། དེ་ཁོ་བོ་ཟེར་ཧུའེ་ནང་གི་ད་ལྟ་ཕྲུ་གུ་ཕྲུ་གུ་དེ་ལ་ལབ་པའི་གཞོན་པ་དེ་ལ། གུས་པས་ཡི་གེ་མི་ཤེས་པས་སྐྱེས་མཆོག་ཁྱེད་ཀྱིས་བདག་གི་རྣ་བར་ཀློག་གནང་རོགས་ཞེས་ནུས་པ་ཡིན། ད་དང་པོ་དེ་ཕྲུ་གུ་དེ་ལ་སྐུ་མཁྱེན་ང་ལ་དེ་ཅིག་བཀླག་རོགས་བྱེད་དང་། ངས་ནི་ཡི་གེ་ཤེས་མ་རེད་ལབ། ད་རྒྱ་ནག་ལ་སྐད་གྲགས་ཡོད་རེད། ཧུའེ་ནང་གི་ཡི་གེ་ཤེས་གི་མ་རེད། ཡི་གེ་མི་ཤེས་མཁན་ཡིན་ན་ཡང་ད་ཅིག་ལོ་རྒྱུས་ཀྱི་གོ་གནས་ཀྱི་ཁྲོད་ནས་ན་དུས་རིམ་མ་རེད། ཀྲུང་གོ་ཤཱཀྱ་མུ་ནེ་ཟེར་བ་འདྲ་བོ་ད་ཁ་ཉིན་མགོ་ནས་དེ་འདྲ་ཡོད། མདོར་ན་རྒྱལ་སྤྱིའི་ནང་བསྟན་གྱི་ཁྲོད་ཀྱི་སངས་རྒྱས་གཉིས་པ་ཟེར་བ་མཚན་ནས་ཡོད་པ་དང་། དེ་བཞིན་དུ་ནི་ཤར་ཕྱོགས་རིག་གནས་ཀྱི་ཁྲོད་ནས་ཁུང་ཙི་དང་ལའོ་ཙི་ནང་བཞིན་གྱི་དེ་ནི་བསམ་བློ་གི་ཚད་གཞི་དེ་གི་སྟེང་ནས་དེ་ནི་བསམ་བློ་བ་ཡིན་པ་དེ་འདྲའི་གི་ཐོག་ནས་གདེང་འཇོག་བྱེད་ཀྱི་ཡོད་རེད་དེ། ད་ཡི་གེ་ཤེས་མ་རེད་གསུངས་ཡོད་རེད། འོ་དེ་རེད། དེའི་ཚེ་ཡུལ་ཅང་ཀྲུའུ་ནས་ཡོང་བའི་མིང་ལ་རི་ཡོང་དང་རུས་ལ་ཀྲང་ཟེར་བའི་དཔོན་ཆེན་ཞིག་དེར་འབྱོར་ཏེ་སྐད་གསང་མཐོན་པོས་ ཚིགས་བཅད་དེ་སྐྱོར་གྱིན་འདུག་ཟེར། ཨ་ཚ་ཚང་རྒྱ་ནག་གི་གནའ་སྔ་མོ་གི་དཔོན་ཆེན་དེ་ཚོ་ཡང་ད་སོ་སོའི་ཉམས་བཏོན་ནས་དེ་ཁྱད་པར་དུ་རྒྱ་ནག་གི་དེ་གི་མཐོ་རིམ་མི་སྣ་གི་ཁྲོད་ན་ནང་ཆོས་འདི་གལ་ཆེན་པོ་ཡིན་དུས་དེ་ཚོ་གི་ཕ་མི་ཚོར་ཇ་ཁ་ཆང་ཁ་ནས་སྐད་ཆ་བཤད་ཡ་དང་སོ་སོ་མཁས་མདོག་སྟོན་ཡ་དང་དེ་ཚོ་ལ་དཔེ་མི་སྲིད་པ་དེ་གི་དེ་འདྲའི་ཡང་དར་སྲོལ་ཆེན་པོ་རེད། རྒྱ་ནག་ལ་ལབ་སྲོལ་ཅིག་ཡོད་རེད། ཐང་རྒྱལ་རབས་ཀྱི་སྐབས་དེ་ཤེད་ཅིག་ལ་འཕགས་པ་དྲི་མ་མེད་པར་གྲགས་པའི་བསྟན་པའི་མདོ་འདི་དཔེ་དར་ཁྱབ་ཆེན་པོ་བྱུང་ནས། དཔེར་ན་ཝང་ཝེ་ལྟ་བུའི་རྒྱ་ནག་གི་ཐང་རྒྱལ་རབས་ཀྱི་སྙན་ངག་པ་དེ་ཚོ་གི་སྨྱུག་མིང་ལ་ཡང་དེ་ནི་དྲི་མེད་གྲགས་པ་དང་ཝེ་མོ་ཅེ་དང་སྨྱུག་མིང་ཡང་དེ་འདྲའི་བེད་སྤྱོད་བཏང་རྒྱུ་དང་། དེ་ནི་ཅིག་དེ་འདྲའི་གི་མི་སྣ་དང་མི་སྣ་མཉམ་དུ་འཛོམས་ནས་སྐད་ཆ་བྱས་པ་ཡིན་ན་རེད་བ། ཨ་ནི་ཅིག་བསམ་གཏན་དང་སྒོམ་དང་དེ་དང་དེ་འདྲའི་གི་སྐོར་དེ་ལབ་ཡ་ལ་དཔེ་དགའ་བོ་ཡོད། འོ་དེ་འདྲའི་ཁྱད་པར་དུ་དྲི་མེད་གྲགས་པའི་བསྟན་པ་མདོ་དང་དྲི་མེད་གྲགས་པ་གི་སྐོར་ལ་ལབ་གླེང་བྱེད་ཡ་མེད་ན་ཅིག་མཁས་གྲལ་དུ་མི་ཚུད་པ་ལྟ་བུ་ཡོན་ཏན་ཅན་གྱི་གྲལ་དུ་མི་ཚུད་པ་ཟེར་བ་དེ་འདྲའི་གི་བྱུང་མྱོང་རེད། དེ་འདྲའི་བྲིས་ཡོད་རེད། དེ་འདྲ་ཡིན་དུས་ཁོང་ཚོ་དེ་དཔེ་ཤུགས་ཆེན་པོ་རེད། ཐ་ན་ད་ལྟ་མའོ་ཀྲུའུ་ཞི་དང་ད་ལྟ་པཎ་ཆེན་རིན་པོ་ཆེ་གཉིས་ཀ་ག་རེ་རེད། 56་དེ་འདྲ་ཞིག་ལ་ད་དེ་ཚེས་གྲངས་དེ་ངས་བྲིས་ད་ཡོད་ད། ཁོང་གཉིས་ཀ་དེ་འཇམ་ཁྲིད་ཟེར་ན་འདྲ་འདྲ་དེ་འདྲ་བྱས་འདུག་བ། དེ་སྐབས་སུ་ད་མའོ་ཀྲུའུ་ཞི་གིས་ཅིག་ནང་ཆོས་ཀྱི་སྐོར་ལ་དེ་པཎ་ཆེན་རིན་པོ་ཆེ་དང་ཅིག་གླེང་མོལ་འདྲ་བོ་ཞུས་ནས་སྐད་ཆ་བཤད་ཡོང་དུས་ད་པཎ་ཆེན་རིན་པོ་ཆེ་ཆོས་ལུགས་མི་སྣ་ཆེན་པོ་ཅིག་དེ་ཆབ་སྲིད་པ་ཟེར་བ་དེ་ངོ་གདོང་ནས་ཅིག་ཕར་བསྟུན་ནས་སྐད་ཆ་བཤད་ཀྱི་རེད་བ། འོ་ད་ངས་ཆོས་ལུགས་ཟེར་ཞེ་དྲག་ད་ཤེས་ཀྱི་མེད་ཅེས་ཁོ་དེ་ལབ་འདུག་ངས་ནང་ཆོས་དེ་ཞེ་དྲག་ཤེས་ཀྱི་མེད་དེ་ཡིན་ན་ཡང་ད་ངས་བལྟས་ན་ཆོས་ལུགས་འདི་ལ་མཐོ་རིམ་མི་སྣ་གི་ཆོས་ལུགས་དང་མི་དམངས་མང་ཚོགས་ཀྱི་ཆོས་ལུགས་གཉིས་ཡོད་ས་རེད། གང་རེད་ཟེར་ན་དེ་གི་དེ་ང་ཚོ་རྒྱ་ནག་གི་དེ་གི་དེ་ཧུའེ་ནན་གི་ལིའུ་ཙུའུ་ཧུའེ་ནན་ཟེར་དང་རྒྱུད་རབས་དྲུག་པ་ཧུའེ་ནན་ལྟ་བུ་ཡིན་ན་མི་མང་གི་དེ་གི་དེ་ནང་ཆོས་རེད། ད་དེ་མི་མང་གི་ནང་ཆོས་ཟེར་འོང་དུས་ཁོང་གི་གསུང་དེ་མ་ཧ་ཅང་གོ་བདེ་བོ་དང་སྟབས་བདེ་བོ་སྤྱིར་བཏང་ཁོང་རྒྱབ་ལྗོངས་ཤེས་ཡོན་པ་དང་དེ་འདྲའི་གི་ཐ་སྙད་པ་མ་ཡིན་ཙང་དཔེ་གོ་བདེ་བོ་ཁ་གསལ་གཏིང་གསལ་སྟབས་བདེ་བོ་ཁ་སྐད་དང་དཀྱུས་མ་གི་ཐོག་ནས་ཆོས་ཚང་མ་མར་གསུངས་བཞག་རྒྱུ་དེ་འདྲའི་ཞིག་ཡོད་རེད་བ། དེ་གི་དེ་མའོ་གི་ཡང་དེ་པཎ་ཆེན་རིན་པོ་ཆེ་ལ་དེའི་སྐོར་ལ་ཡར་གི་གསུང་འདྲ་བོ་བྱས་ཤག་ད་དེ་ཡིན་དུས་འདི་ཅིག་རྒྱ་རིགས་དང་འདི་རིགས་སྤྱིར་བཏང་གི་མི་ཆེན་པོ་ཚོ་ཚང་མ་དེ་འདྲ་ཡིན་ཙང་སུ་ལ་ཐུག་ན་དེ་ལ་ཅིག་དེ་དང་བསྟུན་ནས་དེ་དང་འབྲེལ་བ་ཡོད་པའི་བཀའ་མོལ་ཅིག་གནང་ཐུབ་དགོས་ཡོད་རེད་བ། ད་དེ་ཡིན་ཡང་ཡིན་ས་རེད་དེ། དེ་མིན་ན་ཕན་ཚུན་གྱི་བརྗེ་རེས་ཟེར་བ་དེ་ཡོང་ཐབས་མེད་རེད་བ། སོ་སོ་སྒེར་གྱི་བསམ་ཚུལ་རྐྱང་པ་བཤད་བཞག་པ་ཡིན་ན་དེ་ནི་སོ་སོ་མ་མཁས་པ་འདྲ་བོ་ཆགས་འགྲོ་གི་དེ་ཕྱོགས་གང་ཡིན་ན་བལྟས་ཚེ་བྱ་ཁྱི་འདྲ་བོ་ཅིག་ཡོད་དགོས་ཡོད་ས། དེ་འདྲ་ཡིན་དུས་ད་འདིའི་སྐབས་སུ་ཡང་དེ་གི་དཔོན་པོ་དེ་དེ་ཡོང་ནས་ཕ་ཅིག་སྐད་ལྡིར་ལྡིར་བྱས་ནས་དེ་གི་ཨོག་ཚོམ་འདར་ནས་ཧ་དེ་འདྲ་ད་མི་ཤེས་ཏེ་སྐད་གསང་མཐོན་པོ་གི་ཚིགས་བཅད་དེ་སྐྱོར་གྱིན་འདུག་དེ་ནས་ང་ལ་ཡང་ཚིགས་བཅད་ཅིག་ཡོད་པས་པུས་མོ་མཆོག་གིས་བྲི་གནང་རོགས་ཞེས་ནུས་པ་དང་། དེ་ནས་ད་ཧུའེ་ནན་གྱིས་དེ་ནས་ང་ལ་ཡང་ཚིགས་བཅད་དེ་འདྲ་ཅིག་ཡོད། ཁྱེད་རྣམ་པས་ང་བྲི་རོགས་གྱིས་ལབ་འདུག་དཔོན་པོ་གིས་ད་ཁོང་ཚོ་གིས་དེ་ཙམ་ཧང་སངས་རེད། གང་རེད་ཟེར་ན་ཁོས་ཡི་གེ་ནི་མི་ཤེས་ལབ་གི་ཡོད་རེད། ཚིགས་བཅད་ནི་ཤེས་ཡོད་ལབ་གི་ཡོད་རེད། ད་དེ་ནས་ཁྱོད་འདྲ་བས་ཀྱང་ཚིགས་བཅད་ཙམ་ཡོང་ན་དེ་ནི་མི་སྲིད་པ་གང་ཡོད་ཀྱི་མ་རེད་ཨ་ཟེར་དེ་འདྲ་ལབ་རེད། དེ་ཚེ་གུས་པའི་བློན་པོ་དེར་དཔོན་པོ་དེར། ད་ཁོང་གིས་ལན་རྒྱག་རེད། བླ་ན་མེད་པའི་བྱང་ཆུབ་ལ་སློབ་པར་འདོད་མཁན་ཞིག་ཡིན་ན་ལས་དང་པོ་པར་བརྙས་བཅོས་བྱེད་མི་རུང་། མི་དམན་པའི་ནང་དུ་ད་དམན་པ་ཟེར་བ་དེ་ཅིག་དུག་ལོག་ངན་ངོན་གྱོན་མཁན་མར་མདོག་ངན་སྤྲང་བོ་སྤྲང་པོ་འདྲ་བོ་དེ་འདྲའི་ཚུལ་དུ་ཡོད་པ་དེ་ལ་དམན་པ་རེད་བ་མ་གཏོགས་དོན་གྱིས་ད་དམན་མི་དམན་ཟེར་ཅང་མེད་རེད་བ། མི་དམན་པའི་ནང་དུ་ཤེས་རབ་ཆེན་པོ་ཡོད་མཁན་ཡོད་ལ། མི་མཐོན་པོའི་ནང་དུ་བློ་གྲོས་མེད་མཁན་ཡང་ཡོད་པས། གལ་ཏེ་གང་ཟག་གཞན་ལ་བརྙས་བཅོས་བྱས་ན་སྡིག་པ་ཚད་དང་མཐའ་མེད་པ་ཡོད་དོ་ཞུས་པ་རེད། ད་དེ་རེད་དེ། ཁོ་སྤྱིར་བཏང་གི་སྤོབས་པ་ཆེན་པོ་རེད་འདུག་བ་རེད། ད་མིའི་མདོག་ལ་ལྟ་ནས་ནང་གི་རྟོགས་པ་དེ་ཁ་ཚོན་ཆོད་ཀྱི་ཡོད་མ་རེད། ད་དེ་ད་རེད་བ། སྔོན་ཆད་མ་ལབ་སྒྲོན་གྱི་མ་གཅིག་ལབ་སྒྲོན་གྱི་རྣམ་ཐར་ནང་ན་དེ་འདྲ་ཞིག་ཡོད་བ། ཐེངས་མ་གཅིག་ལ་ད་མ་གཅིག་ལབ་སྒྲོན་དེ་ཆུང་ཆུང་སྐབས་སུ་བཙུན་མ་འདྲ་བོ་བྱས་ཡིན་ས་རེད། བཙུན་ཆུང་འདྲ་བོ་ཅིག་བྱས། དེ་ནི་ཡི་གེ་དཔེ་ཡག་པོ་ཡོད་དུས་དེ་ཨ་མཆོད་དུ་སོང་དུས་ཡང་དཔེ་ཀློག་ཡང་ཡག་པོ་ཡོད་པ་དེ་འདྲ་ཞིག་ཡིན་ས་རེད། དེ་ནས་ཅིག་ཆོས་སེམས་ཡང་ཆེན་པོ་ཡིན་ས་རེད། དེ་ནས་ཉི་མ་གཅིག་ལ་དབང་གྲལ་ཅིག་ད་དེ་དབང་དེ་ཕ་དམ་པ་གི་མདུན་ནས་ཞུས་ནས་ད་ག་རེ་ན་དྲན་གི་མི་འདུག་སྟེ། དབང་ཞུ་ས་ཞིག་ལ་ཁོང་བླ་མའི་མདུན་ནས་དབང་གྲལ་ལ་ཡོང་ཞིང་། ད་ཅིག་བྱས་ན་ཁོང་བཙུན་མ་འདྲ་བོ་བུ་མོ་འདྲ་བོ་ཡིན་ཙང་གནའ་སྔ་མོ་བོད་ལ་ཡང་དེ་འདྲའི་ཅིག་ཡོད་རེད་བ། དེ་ཡིན་གྱི་རེད་བ། ད་ཡར་ཅིག་ཆེ་བ་ཙ་ཅིག་མིང་ཡོད་རྒྱུ་དང་དེ་ཚོ་གྲྭ་མོ་དང་གྲྭ་པ་དང་དེ་ཚོ་ཡར་སྒང་ལ་ད་དེ་གི་མོ་དེ་གི་ཁང་པ་གི་ད་དབང་སོང་ས་གི་དེ་གི་ཅིག་ སྒྲུབ་ཕུག་ཡིན་གི་ཡོད་ན་ཁང་པ་དེ་ཆུ་ལོག་ཞིག་ལས་ལྷག་ཤག་ཆུ་ལོག་ཆུ་ལོག་གི་ལྷག་དེ་གི་ད་གནའ་སྔ་མོ་དཔའ་ཐང་དེ་གི་དེ་ཡམ་པ་ཅིག་དེ་འདྲ་གི་སྒྲུབ་ཕུག་འདྲ་དེ་འདྲ་ཅིག་ཡོད་མ་རེད་བ། ད་ག་ནི་ད་དེ་མི་ཚོགས་ཡང་ཆེན་པོ་ཡིན་ས་རེད། ནང་ཐར་ཡོད་མ་རེད། ནང་མ་ཐར་དུས་ད་དབང་ཚར་རེད། ཚར་དུས་ཚང་མ་མར་ཡོང་དུས་དེ་ནི་སྙིང་རྗེ་ཆེ་མདོག་མདོག་འདྲ་བོ་ཅིག་ཨ་སྙིང་རྗེ་ཁྱོད་རང་ནང་ཡར་སླེབས་ཐུབ་མ་སོང་། ཁྱོད་དབང་ཡག་པོ་ཐོབ་ཡོད་ས་མེད་ད། དེ་ཟེར་ནས་དེ་གི་ད་ཁོང་ཚོས་དབང་ཡག་པོ་ཐོབ་མདོག་མདོག་འདྲ་བོ་བཤད་དུས་དེ་ཁོང་མ་ལབ་སྒྲོན་གི་ཕྱི་ཡི་གི་དེ་གི་དེ་མཚམས་མ་རྫས་ཀྱི་དབང་དེ་ཁྱེད་རང་ཚོ་ཡག་པོ་ཐོབ་ཡོད་ན་ཐང་། ཡང་ན་ནང་དོན་དམ་གི་དབང་དངོས་གནས་དེ་ང་གི་ཐོབ་འདོད་ཡོད་རེད་གསུངས། དེ་གསུངས་འདུག་བ། འོ་དེ་འདྲ་བོ་ཡིན་དུས་དེ། ཕར་མདོག་ལ་ལྟ་ནས་དེ་གི་དེ་དང་ནི་ཕྱིའི་རྣམ་པ་ལ་ལྟ་ནས་དེ་ནི་བཟོ་ལྟ་ལ་ལྟ་ནས་ཡང་ཐག་བཅད་ཡ་འདྲ་གང་ཡང་ཡོད་མ་རེད། དེ་འདྲ་རེད། དེ་འདྲའི་བརྙས་བཅོས་བྱེད་མི་རུང་། ད་དེའི་སྐོར་དེ་མང་པོ་ཡོད་རེད། དཔེར་ན་དགེ་གཏེར་མ་རེད་པ། ཁྲག་འཐུང་བདུད་འཇོམས་རྡོ་རྗེ་གི་རྣམ་ཐར་ནང་ཞིག་ལྟ་བ་ཡིན། ད་ཁོང་ཆུང་ཆུང་ཁྲག་འཐུང་བདུད་འཇོམས་རྡོ་རྗེ། ཁྱད་པར་དུ་ཉག་བླ་པདྨ་བདུད་འདུལ་འཇའ་ལུས་པ། ཉག་བླ་པདྨ་བདུད་འདུལ་སྔ་འགྱུར་རྙིང་མ་པ། ཁོང་གི་རྣམ་ཐར་ནང་ཞིག་ལྟ་བ་ཡིན། ད་ཁོང་ང་ཚོས་དཔེ་མི་སྲིད་པ་གྲྭ་པ་རྫབ་ངན་ཤིག་སྤྲོ་མང་པོ་ཡོད་པ་རྒྱུ་མེད་དེ་འདྲ་ཡིན་དུས། ད་མི་ཚང་མ་གི་བརྙས་བཅོས་དང་མདོག་ལ་ལྟ་ནས་དཔེ་མི་སྲིད་པའི་དེ་ནི་དེ་དཀའ་ངལ་མང་པོ་སྤྲད་འདུག་བ། ཡིན་ནའང་ད་ནམ་ཞིག་ན་སོ་སོ་གི་དེ་གསེར་ས་འོག་ན་ཡོད་ན་འོད་ནམ་མཁའ་ཟེར་བ་ནང་བཞིན་བྱས་ནས་རང་བཞིན་གྱིས་དེ་གི་ཡོད་པའི་དེ་ཡོན་ཏན་དེ་ཚོ་སྔ་ཕྱི་མ་གཏོགས་ད་མངོན་ཡོང་གི་ཡོད་ས་རེད། ཨ་རེད། དེ་འདྲ་ཡིན་དུས་མི་དམན་པའི་ནང་དུ་ཤེས་རབ་ཆེན་པོ་ཡོད་རེད། མི་མཐོན་པོ་འདི་ག་གི་དམན་པ་ཟེར་བ་དང་ཕལ་བ་ཡིན་ས་རེད། ཡིན་ཡ། ད་འདི་ནང་ན་上下ཟེར་བ་དེ་མཆོག་དམན་འདྲ་བོ་ཟིག་ལ་ངས་བསྒྱུར་བཞག་རེད། དེ་ཡིན་ན་ད་ཕལ་བ་དང་དེ་འདྲའི་ནང་ད་མི་དམན་པ་ཟེར་ན་འདྲ་འདྲ་དེ་འདྲ་རེད། མི་མཐོན་པོའི་ནང་དུ་ཡང་བློ་གྲོས་མེད་མཁན་ཡང་ཡོད་པས། ཨོ་ད་དེ་ཡིན་དུས་དེ་གལ་ཏེ་གང་ཟག་གཞན་ལ་བརྙས་བཅོས་བྱས་ན་ནི་སྡིག་པ་ཆེན་པོ་ཡོད་རེད་ཟེར། དེ་ཤེས་དུས་དཔོན་པོ་ན་རེ། དེ་ནི་དཔོན་པོ་དེ་ཡང་མི་ཡག་པོ་མི་ཆེན་པོ་མི་ཡག་པོ་ཡོད། སྤུ་གུ་དེ་འདྲའི་ཉམ་ཆུང་དེ་འདྲའི་གི་མང་གོ་ཡི་གེ་མི་ཤེས་མཁན་ཞིག་གིས་ཁོ་ལ་ཁ་ཆུ་བརྒྱབ་ཡོང་དུས་ཁོ་གི་ད་ཕར་ཁ་ཐུག་ལ་རྟ་ལྕག་གཞུས་ན་འགྲིག་གི་ཡོད་རེད། ད་ཅིག་གཞུས་ན་ཕར་ཁྲིད་ཤོག་ཟེར་ན་འདྲ་དེ་ནི་འགྲིག་གི་ཡོད། དེ་མི་བྱེད་མི་འདུག་ད་དངོས་གནས་ཀྱི་ཁོ་གི་རྒྱུ་མཚན་ཅིག་བཤད་གི་ཡོད་རེད། གནས་ལུགས་རྒྱུ་མཚན་ཅིག་བཤད་འདུག་བ། གང་རེད་ཟེར་ན་དེ་མི་ཕལ་བ་གི་ནང་ན་ཡང་དེ་གི་དེ་ཤེས་རབ་ཅན་ཡོད་རེད། མི་ཆེན་པོ་ཡིན་མདོག་མདོག་ཅན་གི་ནང་ལ་ཡང་ཤེས་རབ་མེད་མཁན་ཡོད་རེད། ཕྱིའི་བཟོ་ལྟ་ལ་ལྟ་ནས་ཐག་ཆོད་ཐུབ་གི་མ་རེད་ལབ་ཡ་དེ། དེ་དངོས་ཡོད་གནས་ཚུལ་གི་ཐོག་ནས་དཔེ་མི་སྲིད་པ་གནད་འགག་ཅན་གི་བཀའ་མོལ་ཅིག་ཡིན་ཙང་། ཁོང་ཤེས་ཡོན་དེ་དང་ཡོད་མཁན་དེ་ཚོ་དེ་ཉན་ཐུབ་གི་ཡོད་རེད། ཉན་ནས་ལན་ཡག་པོ་རྒྱབ་རེད་བ། དེ་འདྲ་ཡིན་དུས་དཔོན་པོ་ན་རེ། འོ་ན་ཁྱོད་ཀྱིས་ཚིགས་བཅད་སྐྱོར་དང་། སྐྱོར་ད་དེ་ཁོ་ཡི་གེ་བྲིས་ཤིང་པ་སྐྱོར་དང་། ངས་ཁྱོད་ལ་ཁྲིད་རོགས་བྱེད། དེ་མི་དེ་ཡང་ཡག་པོ་ཞིག་ཡོད། གལ་ཏེ་ཁྱོད་ལ་གདམས་ངག་ཐོབ་པ་ཡིན་ན། ཐོག་མར་ངེས་པར་ཁོ་བོ་རྗེས་སུ་འཛིན་དགོས། སྐད་ཆ་འདི་མ་བརྗེད་པ་གྱིས་ཨང་ཟེར། ཁྱོད་རང་དངོས་གནས་གདམས་ངག་ཐོབ་པ་ཁྱོད་རང་སུས་ཤེས་མ་རེད། བདེན་པ་རེད། ཁྱོད་རང་ཧོབ་དེ་དག་གི་དེ་འདྲའི་རྒྱུད་རབས་དྲུག་པ་འདྲ་བོ་ཆགས་སོང་བ་ཡིན་ན། དེའི་སྐབས་སུ་ང་རྗེས་སུ་སོང་ཨ། དེ་གསུངས་འདུག་ད་སངས་རྒྱས་ཀྱི་རྣམ་ཐར་གྱི་ནང་ན་ཡང་ང་ཚོས་དེ་འདྲ་རྒྱལ་པོ་གཟུགས་ཅན་སྙིང་པོ་ཡང་དང་པོ་རོགས་པ་འདྲ་བྱས་ནས་སངས་རྒྱས་ལ་མ་འོངས་པ་ན་ཁྱོད་སངས་རྒྱས་ཚར་སོང་བ་ཡིན་ན། དངོས་གནས་ཁྱོད་རང་གི་འདོད་པ་ནང་བཞིན་སངས་ཟེར་བ་དེ་རྒྱས་འགྲོ་ཡོད་ན། དེའི་སྐབས་སུ་ང་རྗེས་མ་ཡོང་རོགས་ཟེར་བ་འདྲ་དེ་འདྲ་གསུངས་མྱོང་རེད་བ། དེ་འདྲ་བ་ཡིན་དུས་འདི་སྐབས་སུ་ཡང་དཔེ་དཔོན་པོ་དེ་ཡང་ཡག་པོ་ཞེ་པོ་ཞིག་འདུག་གལ་ཏེ་ཁྱོད་ལ་གདམས་ངག་ཐོབ། དེ་འདྲ་ཡིན་ད་གདམས་ངག་ཐོབ་ཟེར་ན་ཚིག་དེ་རེད་མ་གཏོགས་དོན་གྱི་གདམས་ངག་ཐོབ་ནས་ད་དེ་རྒྱུད་རབས་དྲུག་པ་ཆགས་སོང་བ་ཡིན་ན་ཟེར་དེ་རེད། དེ་གདམས་ངག་ཐོབ་པ་ལ་རྒྱུད་རབས་དྲུག་པ་ཆགས་དགོས་ཀྱི་ཡོད་རེད། དེ་ཆགས་པ་ལ་སྟོང་འབར་དེ་ཚད་དུ་ལོངས་དགོས་ཀྱི་ཡོད་རེད། ད་དེ་ཆ་རྐྱེན་རེད་བ། ཐོག་མར་ངེས་པར་ཁོ་བོ་རྗེས་སུ་འཛིན་དགོས། སྐད་ཆ་འདི་མ་བརྗེད་པ་གྱིས་ཨང་། དེ་ནས་ཁོ་བོ་ཟེར། ད་འདི་དཔེ་འདི་ལ་སྤྱིར་བཏང་གི་ཏུན་ཧོང་གི་ཡིག་ནང་ལས་ཐོན་པའི་དཔེ་དང་ཡོངས་གྲགས་གཉིས་ཀྱི་ནང་ལ་ཚིགས་བཅད་དེ་ལ་ཏོག་ཙམ་མ་འདྲ་བ་ཡོང་གི་འདུག་ཏུན་ཧོང་གི་ནང་ན་སེམས་ཉིད་ཡེ་ནས་རྣམ་པར་དག་ཟེར་བ་འདྲ་བོ་ད་དེ་འདྲའི་གི་ཐོག་ནས་ཡང་ཡོད་རེད། གཞན་སྟོང་གི་འགྲོ་སྟངས་འདྲ་བོ་ཅིག་བྱས་ནས་ཡོད་རེད། འདིའི་ནང་གི་དེ་ཕར་ཅིག་ཁ་ཐུག་གི་བཤད་ན་གཞན་རང་སྟོང་ལྟར་དུ་མར་འགྲོ་བཞག་པ་ཞིག་རེད། ད་ཡིན་ན་ཡོངས་གྲགས་ད་ལྟ་ཡོངས་གྲགས་དེ་འདི་རེད། བྱང་ཆུབ་ཡེ་ནས་ཤིང་མ་ཡིན། གཞི་མེད་པར་ཡང་མེ་ལོང་མེད། དངོས་ཀུན་ངོ་བོ་དབེན་པ་ལ། ས་རྡུལ་གང་ནས་ལྡང་བར་འགྱུར། འོ་དེ་རེད། ད་ཟུར་དེ་ན་ད་ལྟ་ཧྲིན་ཤུ་གི་ལུས་ནི་བྱང་ཆུབ་ལྗོན་པའི་ཤིང་། དེ་རེད། ད་ཁོང་གི་དེ་ལ་བྱང་ཆུབ་ཟེར་བ་དེ་ལ་ཁོ་ཚོ་དེ་ཤིང་ཟེར་བ་འདྲ་བོ་ད་དཔེ་དང་བརྡ་ཡིས་མཚོན་པའི་དོན་དག་ཅིག་མ་རེད་ཟེར་བ་དོན་དག་རེད། དཔེ་དང་བརྡ་ཡིས་མཚོན་གྱི་མེད་དེ། དེ་ནི་བྱང་ཆུབ་ཡེ་ནས་ཤིང་མ་ཡིན། ལུས་ནི་བྱང་ཆུབ་ལྗོན་པའི་ཤིང་ཟེར་བ། ལུས་བྱང་ཆུབ་ཤིང་མ། བྱང་ཆུབ་ཡེ་ནས་ཤིང་མ་ཡིན། 菩提本无树。 གཞི་མེད་པར་ཡང་མེ་ལོང་མེད། མེ་ལོང་ཡོད་དགོས་ཡོད་ན་མེ་ལོང་གི་གཞི་ཡོད་དགོས་ཡོད་རེད། ད་མེ་ལོང་ཟེར་གདམས་པ་ཡོད་དེ་འདྲ་དགོས། གཞི་མེད་རྩ་བྲལ། ཆོས་ཐམས་ཅད་གཞི་མེད་སྟོང་པ་ཉིད་ཡིན་ན་དེ་ནི་གཞི་མེད་པར་ཡང་མེ་ལོང་མེད། འོ་དེ་འདྲ། མེ་ལོང་ཟེར་བ་དེ་མེ་ལོང་གི་གདགས་གཞི་དང་མེ་ལོང་གི་བརྟེན་པ་དང་ཆོས་མང་པོ་ཅིག་དང་དེའི་ལྷུ་ལག་མ་ལག་ཅིག་ལ་བརྟེན་དགོས་ཡོད་དེ། དེ་མེད་ན་མེ་ལོང་ཡོང་གི་མ་རེད་ཟེར། དེ་འདྲ་བོ་ཡིན་ས། གཞི་མེད་པར་ཡང་མེ་ལོང་། ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད། དེ་རེད། ཆོས་ཀུན་ངོ་བོས་དབེན་པ་ལ་རང་གི་ངོ་བོ་ཉིད་ཀྱིས་མ་གྲུབ་པ། ངོ་བོས་དབེན་པ་ལ་ས་རྡུལ་གང་ནས་ལྡང་བ་རེད། ད་ཆོས་ཐམས་ཅད་ཡིན་ཡིན་དེ་དེ་རེད་བ། གང་ལ་ཞེན་པ་ཡོད་ན་དེ་ཡང་མཐོང་། རྟོག་པར་གྱུར་པ་ཐམས་ཅད་དེ་ཡིན་ཏེ། ག་རེ། རྡུལ་གྱི་ཞེན་པ་ཙམ་གྱིས་སྡུག་བསྔལ་ཀྱང་། ཟུག་རྔུས་ཀྱང་། ནམ་ཡང་སྡུག་བསྔལ་འབའ་ཞིག་སྐྱེད་པར་སྲིད། སེམས་ཀྱི་སྟེང་ལ་རྣམ་པར་རྟོག་པ་དང་དེ་འདྲའི་གི་འདི་བསལ་བྱ་རེད། འདི་བླང་བྱ་རེད། འདི་སྒོམ་རེད། འདི་སྒོམ་མ་རེད་བསམ་གྱི་དེ་འདྲའི་གི་ཅིག་རྣམ་རྟོག་གི་མཚན་མ་ཕྲ་མོ་རྡུལ་གྱི་ཞེན་པ་ཙམ་ཞིག་ཡོད་ན་ཡང་། རྡུལ་གྱི་ཞེན་པ་ཙམ་ཞིག་ཡོད་ན་དེའི་གི་ཡང་ག་དུས་ཡིན་ན་ཡང་སྡུག་བསྔལ་སྐྱེ་གི་རེད་གསུངས། ས་ར་ཧ་པ་གིས་གསུངས་རེད་བ། དེ་འདྲ་བོ་ཅིག་ད་ལྟ་འདི་གི་རྟོག་རྩེ་པ་གི་ཡང་སེམས་ཀྱིས་བསྒོམ་པ་བསྒོམ་པ་མིན། མི་བསྒོམ་པ་ཡང་བསྒོམ་པ་མིན། བསྒོམ་དང་མི་བསྒོམ་མཐའ་ལས་འདས། ཡིད་ལ་མེད་དོ་ཕྱག་རྒྱ་ཆེ་གསུངས་པ་དེ་རེད་བ། དེ་ནང་བཞིན་ཅིག་ད་འདིའི་ནང་ལ་དེ་གསུངས་ཡོད་རེད། ས་རྡུལ་གང་ནས་ལྡང་བར་འགྱུར། དེ་རེད། བོད་ཀྱི་ད་པཎྜི་ཏ་ཆེན་པོ་གཉན་དཔལ་དབྱངས་གསུང་གི་ཡོད་རེད། ཧ་ཅང་བསམ་གྱིས་མི་ཁྱབ་པ་རེད་འདུག་བ། ཁོང་གིས་གསུངས། རེད། ད་བར་ཆད། དཔལ་རོང་ཟོམ་ཆེན་པོ་གི་ཐེག་ཆེན་ཚུལ་འཇུག་གི་ནང་ལ། མི་མཐུན་པ་དང་གཉེན་པོ་དབྱེར་མེད་དོན། གང་གིས་ཤེས་ནས་རྩོལ་བ་ཀུན་སྤངས་ཏེ། བཏང་སྙོམས་ཆེན་པོར་མ་བཅོས་ངང་བཞག་ན། ཐ་སྙད་ཙམ་དུ་སྒོམ་ཞེས་དེ་ལ་བྱ། སྒོམ་ཟེར་བ་དེ་མི་མཐུན་པ་དང་གཉེན་པོ་དབྱེར་མེད་པ་ཟེར། འདི་བརྡ་ཆད་རྙིང་པ་ཅིག་རེད། མི་མཐུན་པ་ཟེར་ན་ནི་སྤང་བྱ་ཟེར། གཉེན་པོ་ཟེར་ན་གཉེན་པོ་རོ། སྤང་གཉེན་དབྱེར་མེད་ཀྱི་དོན། དེ་འདྲ་ཡིན་ན་དེ་ངོ་བོ་ཉིད་ཀྱི་སྤང་གཉེན་དབྱེར་མེད་ཟེར་བ་དེ་ནང་ལ་ད་ས་རྡུལ་མེད་རེད་བ། ད་ཉི་མ་རྟག་པ་ས་རྡུལ་ཟེར་བ་ཅིག་ཕར་ཅིག་བསལ་དགོས་པ་དེ་ཡོད་མ་རེད་ད། ད་དེ་འདྲ་ཡིན་དུས། དངོས་ཀུན་ངོ་བོས་དབེན་པ་ལ། ས་རྡུལ་གང་ནས་ལྡང་བར་འགྱུར། ས་རྡུལ་ག་རེ་ཅིག་ནས་ཡོང་དགོས་རེད། འོ་དེ་ངོ་བོ་ཉིད་ཀྱིས་མ་གྲུབ་ན་ཡོང་ཤེས་ཀྱི་མི་འདུག་ཨ། ད་དེ་རེད། སྤྱོད་པ་ངོས་ནས་ཡིན་ན་ད་ཡིན་ད་ཡིན། ཧྲིན་ཞུ་གི་གནང་སྟངས་དེ་དཔེ་ཡག་པོ་རེད། ཡིན་ནའང་ལྟ་བ་སྤ་དགོས། སྤྱོད་པ་བརྡར་དགོས་ཟེར་འོང་། ལྟ་བ་ཟེར་བ་དེ་ག་དུས་ཡིན་ན་དངོས་པོ་དང་མཚན་མའི་སྒྲོག་ལས་བྲལ་བ་དང་འཕོ་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་གལ་ཏེ་ལྟ་བ་ཟེར་བ་དེ་དེའི་ལྟ་བའི་རང་གི་ངོ་བོ་ལ་ད་དུང་ཅིག་མང་པོ་ཞིག་དེ་དབྱེ་བ་མང་པོ་ཞིག་ཕྱེ་ཡ་ཅིག་ལྷག་སོང་བ་ཡིན་ན། དེའི་སྐབས་སུ་ལྟ་བ་དེ་མཐར་ཐུག་གི་ཡོད་མ་རེད། རང་རྒྱུད་པ་དང་ཐལ་འགྱུར་གྱི་ཁྱད་པར། དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་མི་སྦྱར་ལ་སོགས་པ་མང་པོ་མང་པོ་མང་པོ་ཞིག་ཀྱང་ལྟ་བ་དེ་མཐར་ཐུག་མ་ཐུག་ཐོག་ལ་ཡོང་གི་ཡོད་རེད། འོ་དེ་རེད། འོ་དེ་འདྲ་རེད། དཔལ་ལྡན་ཟླ་བས་ཡང་། མིག་དང་རྣ་བ་སྣ་ཡང་ཚད་མ་མིན། ལུས་དང་ངག་དང་ཡིད་ཀྱང་ཚད་མ་མིན། གལ་ཏེ་དབང་པོ་འདི་དག་ཚད་ཡིན་ན། འཕགས་པའི་ལམ་གྱིས་སུ་ལ་ཅི་ཞིག་བྱ། དེ་གསུངས་རེད། མིག་དང་རྣ་བ་ལ་སོགས་པ་ང་ཚོས་ད་ལྟའི་གང་མཐོང་བ་དང་དེ་ལྟ་བུའི་གི་བླང་དོར་དགག་སྒྲུབ་སྤང་བླང་ལ་སོགས་པ་ཚད་མར་འཛིན་པ་དང་རྟོག་པ་འདི་དག་ཐམས་ཅད་འདི་གནས་ལུགས་ཆོས་ཉིད་མ་རེད་གསུངས་ཏེ། ད་གང་ལྟར་ཡང་དངོས་ཀུན་ངོ་བོས་དབེན་པ་ལ། ས་རྡུལ་གང་ནས་ལྡང་བར་འགྱུར་ཟེར། མདོར་ན་སྤང་གཉེན་དབྱེར་མེད་ཀྱི་སྒོ་ནས་གསུངས་ཀྱི་ཡོད་རེད། ས་རྡུལ་ཟེར་ན། བྱིས་པ་འདི་སྟོན་པ་བཞིན། སྟོན་པ་བཞིན་ཟེར། ཁོང་ངག་འདི་སྟོན་པ་བཞིན་དུ་དཔོན་པོ་དེས་དྲིས་ཟིན་པ་ན། དེར་ཡོད་དག་ཡ་མཚན་དུ་གྱུར་ནས་བསྟོད་བསྔགས་མི་བྱེད་མཁན་གཅིག་ཀྱང་མི་འདུག་ཅེས་ཏེ། ཧོ། ད་དཔེ་གཏིང་ཟབ་པོ་ཅིག་བཤད་འདུག་ཨ་བསམ་ཡ་འདྲ་བོ་དེ་འདྲ་རེད། ད་དུང་ཁོང་ཚོ་གཅིག་ལ་གཅིག་གིས་གཅིག་ལ་ཕར་ཁ་སང་ཁོ་ནས་ཧོར་བརྒྱབ་ནས། ད་དེ་སྤྱིར་བཏང་གི་འདི་ཡོད་རེད། སློབ་དཔོན་ཧུའེ་ནིང་གི་ད་ལྟ་རྣམ་ཐར་ཡང་གློག་བརྙན་ཡག་པོ་དེ་འདྲ་གི་དངོས་ཟིན་གྱི་གློག་བརྙན་གྱི་ཚུལ་དུ་འཁྲབ་བཞག་རྒྱུ་ཡོད་རེད། ཚད་མཐོན་པོ། ད་ལྟ་ཡུ་ཊུབ་ནང་ནས་ལྟ་ཐུབ་ཀྱི་རེད། ཨོ་དེ་རེད། རྒྱ་ནག་ནས་འཁྲབ་རྒྱུ་རེད་འདུག་ཧང་ཅི། ཁོང་ཚོ་གཅིག་གིས་གཅིག་ལ་ཨེ་མ། བྱ་དབྱིབས་ལ། བྱ་དབྱིབས་ཟེར་ན་ད་བྱ་དང་དབྱིབས། ཕར་གདོང་ལ་ལྟ་ནས་མིའི་བཟང་ངན་ཐག་ཆོད་ཀྱི་མི་འདུག་ཐག་མི་ཆོད་པ་ངོ་མ་རེད་འདུག་ག་དུས་ཤིག་ལ་ཁོ་པ་འདི་ལྟར་བྱང་སེམས་གཟུགས་སུ་གྱུར་པ་ཡིན་ནམ། ཨོ། ཁོ་ག་དུས་འདི་འདྲའི་རྟོགས་པ་མཐོན་པོ་ཆགས་སོང་རེད། ཁོ་ག་དུས་ནས་འདི་འདྲའི་ཅིག་ཧང་སང་ཆགས་སོང་ཡིན་ན་ཟེར། ད་ཚང་མ་གཅིག་གིས་གཅིག་ལ་སྣ་ཤང་འདུག་གོ། སྐབས་དེར་སློབ་དཔོན་གྱིས་མི་མང་པོ་ཞིག་དེ་འདི་ནས་ཧ་ལི་ལི་བྱེད་ཀྱང་འདུག་པ་གཟིགས་ཀྱིས་ཟེར། ཡང་སླེབས་ཡང་ཕེབས་བཞག་རེད། དེ་ལ་ད་ལྟ་དེ་སྦྱིན་པ་རྒྱ་བཟོད་པ་རྒྱ་ཆེན། ད་དེ་མི་དཔེ་མི་ཟེར་འོག་ལ་མར་ལྟ་བ་ཡིན་ན་ཧ་གོ་གི་རེད། བཟོད་པ་རྒྱ་ཆེན་གྱི་ཚང་མ་གི་ཧང་སང་སང་བྱས་ནས་ཁོ་ལ་བསྟོད་བསྔགས་བྱེད་ཀྱི་ཡོད་དེ། དེ་ནི། གཞན་གྱིས་བདག་ལ་གནོད་སྐྱེལ་དུ་དོགས་པ་ཐུགས་ལ་འཁྲུངས་ཏེ་ཟེར། དེ་ནི་ད་མང་པོ་ཅིག་བྱས་དུས་ད་ཡར་མར་གྱི་ཁོ་ལ་དགག་པ་བརྒྱབ་བསྟོད་པ་བརྒྱབ། དེ་ནི་གཞན་པ་གི་ཕྲག་དོག་སྐྱེས་ཏེ་ཡར་མར་དེ་རྙོག་དྲ་སླེབས་འོང་། དེ་ལ་ད་ཁུ་སིམ་པོ་བྱས་ནས་དངོས་གནས་ཀྱི་ད་བཟོད་པ་རྒྱ་ཆེན་གྱི་ཁོང་ལ་གསང་བ་གི་སྒོ་ནས་གདམས་ངག་དང་ལྟ་རྒྱ་གནང་གི་ཡོད་རེད། དེ་གསང་བ་དེ་མཐའ་འཁྱོལ་བ་ཅིག་ཡོང་དགོས་ཡོད་ན་དེ་སྔོན་ལ་དེ་འདྲའི་སང་སང་མང་པོ་བྱེད་ཆོག་གི་ཡོད་མ་རེད། དེའི་རྒྱུ་མཚན་དེ་རེད། གཞན་གྱིས་བདག་ལ་གནོད་སྐྱེལ་དུ་དོགས་པ་ཐུགས་ལ་འཁྲུངས་ཏེ། དེ་མ་ཐག་རྒྱ་གི་བསམ་གཏན་པ་དེ་ཚོ་ཡང་དཔེ་བླ་མ་དེ་ཚོ་དེ་འདྲ་ཡོད་རེད། ཁར་ཁ་ཐུག་འདྲ་བོ་དང་གནང་སྟངས་ཚང་མ་དཔེ་མ་སྲིད་པ་ཅིག་ཕར་ད་ན་འོར་འདོམ་ཚ་བོ་འདྲ་བོ་ཟེར་ན་མ་རེད་ག་རེ་ཟེར། ད་ང་ཚོ་གི་ཕ་ཡུལ་གནའ་སྔ་མོ་བླ་མ་རྟོགས་ལྡན་དེ་ཚོ་ཡང་དེ་འདྲ་བོ་རེད། དེ་འདྲ་ཡིན་དུས་ཁོང་གིས་ཚིགས་བཅད་དེ་བསུབས་བཞག་ད། དཔེའི་ནང་གི་ཚིགས་བཅད་དེ་བསུབ་ཡ་དེ་ཡང་ལག་པས་བསུབས་ཡོད་མ་རེད། རྐང་པ་ཞབས་ལྷམ་དང་ཞབས་ཀྱི་མཆིལ་ལྷམ་ཡོད་རྒྱུ་རེད་བ། དེ་གི་བླ་མ་མཆིལ་ལྷམ་དེ་ཡར་ཕུད་ནས་ལག་པ་གི་དེ་གི་ཕར་བསུབས་བཞག་ད། འབའ་དེ་ཁོ་རང་ཕར་ཚུར་ཨོ་ཅི་ཅི་མི་འདུག་ད་འདི་ཡག་པོ་རེད་མི་འདུག་ལབ་ནས་དེ་མཆིལ་ལྷམ་དེ་མ་ཐག་ཞབས་ལྷམ་གྱིས་བདག་གིས་བྲིས་པའི་ཚིགས་བཅད་དེ་བསུབས་ནས་འདིས་ཀྱང་ད་དུང་གནས་ལུགས་རྟོགས་མི་འདུག་གོ་ཞེས་བཀའ་གནང་སོང་། དེ་ཨོ་ད་འདི་ད་ཅི་དེ་འདྲའི་དམིགས་བསལ་གྱི་རེད་མི་འདུག་ལབ་ནས་གསུངས་སོང་། ཚང་མས་ཀྱང་དེ་ག་རང་ལ་ཆ་འཇོག་ཞུས་སོ། དེ་ཡིན་པ་ར་མི་དེ་ཚོ་སོ་སོ་སོ་བྱས་མ་ད་དེ་འདྲ་ཡིན་གྱི་རེད་ཟེར། 忠以为然 ཟེར་བ་ད་དེ་ག་རང་དེ་ག་རང་བྱས་ནས་དེ་ག་རང་ལ་ངོས་འཛིན་བྱས་ནས་བཞག་བཞག་རེད། ད་ཆ་འཇོག་ཟེར་བ་དེ་དེ་རེད། དེ་ནས་ད་འདི་ནང་ལ་མཆན་ཞིག་འདུག་དེ་འདི་མཆན་དེ་ལ་འོག་གི་ཡིན་ཟེར་རོ། གསང་བརྡ་བསྐྱར་བ་ཟེར་བ་འདི་གི་མཆན་དེ་ཕལ་ཆེར་འོག་གི་རེད། འོག་གི་མཆན་དེ་མགོ་ལ་འགྲོ་བཞག་འདུག་བ་ཤོག་ལེ། དེ་ནས་ད་གསང་བརྡ་བསྐྱར་བ་དེ་ཉིན་གཅིག་སློབ་དཔོན་བཟོད་པ་རྒྱ་ཆེན་ཉིད་སུས་ཀྱང་མ་ཚོར་བར་བྱས་ནས་སྟོན་ཁང་དུ་ཕེབས་ཤིང་། གུས་པས་རྡོ་ཆེན་པོ་ཞིག་སྐེད་པར་བསྡམས་ནས་འདྲེ་རྡུང་བཞིན་པ་གཟིགས་པ་དང་། དེ་རེད་ད། འདི་སྐབས་སུ་རྡོ་ཆེན་པོ་ཞིག་སྐེད་པར་བསྡམས་ཟེར་བ་དེ་ག་འདྲ་ཅིག་ཡོད་རེད་ཟེར་ཡོང་དུས། ད་དེ་མཆན་གྱི་ལམ་ནས་གསལ་བཤད་བྱས་ཡོད་རེད་ངས། རྐང་པ་གཉིས་ཀྱི་གཟུགས་པོ་གི་ལྗིད་ཚད་ཡོངས་རྫོགས་ཕབ་ནས་དེ་ནས་སྡོང་དུམ་གྱི་སྣེ་གཅིག་གི་ཤེད་ཀྱིས་མར་མནན་དུས་སྣེ་གཞན་དེ་ཡར་བཀྱགས་ཡོང་། དེ་ནས་ཕར་སྣེ་ན་གཏུབ་མདུང་དེ་ཡོད་རེད། གཏུབ་མདུང་དེ་ཡོད་དུས་དེ་ནས་མར་དང་པོ་ཡར་བཀྱགས་ནས་དེ་ནས་མར་གཅིག་མངགས་དུས་དེ་ནས་མར་ས་ལ་བརྡབས་པའི་སྐབས་སུ་གཏུབ་མདུང་གི་གཏུབ་མདུང་མཁན་གྱི་ལུས་པོའི་ལྗིད་ཚད་ཆེ་ཆུང་གི་ཕར་ཕྱོགས་ཀྱི་འཕར་ཤུགས་དེ་ཆེ་ཆུང་ཆགས་ཀྱི་ཡོད་རེད། ཨ་ནི་འདྲེ་བཅོམ་དགོས་ཡོད་རེད། དེ་གཏུབ་གི་སྣེ་མོ་དེ་གི་འདྲེ་བཅོམ་དགོས། ད་འདི་རི་མོ་བྲིས་བཞག་རྒྱུ་ཡང་འདུག་འདུག་དེ་ཡིན་ཙང་དཔེར་ན་ཤ་ཚ་ད་སྤྱིར་བཏང་གི་དེ་གི་གཟུགས་པོ་སྐམ་པོ་ཡིན་གྱི་སྐམ་གྱོང་དེ་འདྲ་ཡིན་གྱི་རེད་བ། ད་དེ་གི་འཚོ་བཅུད་དང་ཚང་མ་དཀའ་ངལ་ཡོད་རེད་བ། དེ་འདྲ་ཡིན་དུས་ཁོང་གི་འདྲེ་རྡུང་དུས་ཀྱི་གཟུགས་པོ་གི་ཤུགས་དེ་ཡར་ཆེན་པོ་ཡོང་ཡག་གི་ཆེད་དུ་རྡོ་ཞིག་རྒྱབ་ལ་ཁུར་ནས་རེད་བ། སྐེད་པ་ལ་རྡོ་ཆེན་པོ་ཞིག་རྒྱབ་ལ་བཀལ་ནས་སྐེད་པ་བརྡབས་ནས་དེ་ནས་གཏུབ་བརྡུངས་ནས་འདྲེ་རྡུང་ནས་ད་ཡོད། ད་འདྲེ་རྡུང་བ་དེ་སློབ་དཔོན་གྱི་དགོན་པ་གི་ད་ལས་ཀ་རེད། དེ་ཡིན་དུས་ཤ་སྟག་རེད། གུས་པས་རྡོ་ཆེན་པོ་ཞིག་སྐེད་པར་བསྡམས་ནས་འདྲེ་རྡུང་། ད་རྗེ་བཙུན་མི་ལ་རས་པས་མར་པ་གི་དྲུང་ནས་དཀའ་བ་སྤྱད་པ་ལྟ་བུ་དེ་འདྲའི་འདྲ་བོ་རེད་རེད་ད། འདྲེ་རྡུང་བཞིན་པ་གཟིགས་པ་དང་སློབ་དཔོན་གྱིས། བྱང་ཆུབ་འདོད་པའི་གང་ཟག་གིས། ཆུ་ཤེལ་ལས་ཀྱང་གཅེས་པར་བྱེད། ཅེས་པ་དེ་འདི་འདྲ་ཞིག་ཡིན་དགོས་པ་རེད། དགོས་པ་ཡིན་ཏེ་ཞེས་གསུངས་ཤིང་། ཨོ་ད་དངོས་གནས་བྱང་ཆུབ་འདོད་པའི་གང་ཟག་གིས་ཆོས་ཀྱི་ཕྱིར་དུ་རང་གི་ལུས་ཀྱང་གཅེས་པར། ལུས་དང་སྲོག་ལ་མི་ལྟ་བར་ཟེར་བ་རེད་བ། མེ་སྲེག་སྤུ་གྲིའི་སོ་ཡང་བརྒལ་ནས་ནི། ཞུན་མཐར་ཐུག་གི་བར་དུ་དམ་ཆོས་བཙལ་ཟེར། ཆོས་ཀྱི་ཆེད་དུ་ནི་འདི་མེ་གི་མཆོང་དགོས་ན་འདྲ། སྤུ་གྲི་གི་སོ་ལ་རྐང་པའི་དེ་གི་དེ་མ་རང་བརྒལ་ནས་འགྲོ་དགོས་ཀྱི་ཡོད་ན་འདྲ། དེ་ཆུ་ཤེལ་ལས་ཀྱང་གཅེས་པར་བྱེད་ཟེར། བྱང་ཆུབ་འདོད་པའི་གང་ཟག་དེ་འདྲ་ཅིག་ཟེར་བ་དེ་འདྲའི་གསུང་སྲོལ་ཡོད་རེད། དེ་ད་ཁྱེད་རང་གི་ལས་ཀ་བྱེད་སྟངས་དེ་ཡིན་ས་རེད་གསུངས་ནས། ནི་སློབ་དཔོན་གྱིས་ད་འབྲས་བུ་སྨིན་འབྲས་སྨིན་འདུག་པས་ལབ་རེད། འདི་ཡང་སྔ་མོ་གི་ད་རྒྱ་གི禅宗གི禅师ཟེར་ནས་དེ་གི་བསམ་གཏན་གྱི་སློབ་དཔོན་དེ་ཚོ་གི་ཕན་ཚུན་གཅིག་གིས་གཅིག་ལ་བཀའ་མོལ་གནང་སྟངས་རེད། ན་ང་ཚོ་བོད་ལ་ཡང་དེ་འདྲ་ཡོད་ས་རེད་བ། མི་ཆེན་དེ་ཚོ་དང་དེ་འདྲའི་ཕྱག་ཆེན་མི་རྒན་པ་དེ་ཚོ་སྐད་ཆ་བཤད་པ་དེ་ཐད་ཀར་མ་བཤད་པར་དཔེ་གི་སྒོ་ནས་གཅིག་གིས་གཅིག་ལ་བཤད་ལན་རྒྱབ་ཡ་དེ་འདྲ་ཡོད། དེ་འདྲའི་བྱས་ནས་ཧ་གོ་ཡ་ཡོད། ད་ང་ཚོ་ན་ཧ་ཤང་དང་ཀ་མ་ལ་ཤཱི་ལ་སྐོར་བཤད་འོང་དེ་ཡང་ཁ་ཤས་གཅིག་ནས་ཧ་ཤང་ཆུའི་ཕ་རོལ་ན་ཡོད་དུས་ཀ་མ་ལ་ཤཱི་ལ་དང་ཁོང་གཉིས་གཅིག་གིས་གཅིག་ལ་དེ་ནས་ཅིག་ཤང་དཀར་གྱི་ལན་གསུམ་སྐོར་དེ་གི་ཆུ་བོ་གི་འདབ་དེ་འདྲ་བྱས་ནས། འོ་ད་འཁོར་བའི་རྩ་བ་གཟུང་འཛིན་ཡིན་པ་ལ་སོགས་པ་དེ་རིགས་གསུང་གི་ཡོད་རེད་ཟེར་ཡ་ཅིག་ཡོད། དེ་འདྲ་བོ་རེད་ད། འདི་སྐབས་སུ་སློབ་དཔོན་གྱི་ངག་གི་སྒོ་ནས་གསུངས་རེད། ཐད་ཀར་བཤད་ན་སྟོན་སྡོང་མཁན་གྱི་འབྲས་སྡོང་གི་ཡོད་དུས་འབྲས་དེ་སྨིན་འདུག་གམ་ལབ་པ་འདྲ་བོ་ཅིག་ལབ་ཡོད་རེད། ཚིག་གི་སྟེང་ནས་སློབ་དཔོན་གྱི་འབྲས་སྨིན་འདུག་གམ་མི་འདུག་ཅེས་བཀའ་འདྲི་གནང་ཡོད། དེར་གུས་པས་ད་དུང་བཙག་མ་ཟིན་པ་ཙམ་མ་གཏོགས་འབྲས་ནི་སྨིན་ནས་རང་བཞིན་སོན་འདུག་ད་དེ་ཕུབ་མ་འདྲ་ག་འདྲ་ཡོང་གི་ཡོད་ན་བཙག་ཡ་དང་དེ་འདྲའི་གི་ཅིག་བཤར་ནས་གཙང་མ་བཟོ་ཡ་དེ་ཚོ་གཙང་མ་བཟོ་ཚར་ཡོད་མ་རེད་མ་གཏོགས། བཙགས་ནས་དེ་མ་ཅིག་དེ་འདྲ་བཟོས་ཡོད་མ་རེད་མ་གཏོགས། སྨིན་ད་སྨིན་ནས་སྔ་མོ་ནས་སྨིན་ཚར་རེད་ལབ་བཞག་འདུག་ཨ་ནི་ད་དེ་ག་རེ་གསུང་གི་ཡོད་རེད་ཟེར་དང་། ཁྱེད་རང་གིས་ང་ལ་རྟོགས་པ་ངོ་སྤྲད་ནས་ངོས་འཛིན་འདྲ་བོ་ཅིག་བྱས་ཡོད་མ་རེད། མ་གཏོགས་ངའི་སེམས་ཀྱི་གནས་ལུགས་ཀྱི་རྟོགས་པ་དེ་རྟོགས་བསྡད་ཡོད། སློབ་དཔོན་གྱིས་ད་དུང་ང་ལ་དེ་གི་ད་དབང་འདྲ་བོ་ཅིག་བསྐུར། ལུང་དབང་ལུང་ཁྲིད་གསུམ་ཟེར་བོད་པ་ཡིན་ན་དེ་ཡོད། དེ་འདྲ་བོ་ཅིག་བྱས་ནས་དེ་ངོ་བོ་གི་ཐོག་ནས་དངོས་གནས་ཀྱི་ད་བླ་སློབ་ཀྱི་བརྒྱུད་པ་གི་དེ་གི་བྱིན་རླབས་ཀྱི་ཐོག་ནས་ད་དེ་གནང་ཡོད་མ་རེད་མ་གཏོགས་ང་རྟོགས་བསྡད་ཡོད་གསུངས་ཡོད་རེད་ད། དེ་གང་རེད་ཟེར་ན་དང་པོ་ཤིང་བཙོང་བའི་སྐབས་སུ་ཡང་ད་དེ་གནས་ལུགས་ཀྱི་རྟོགས་པ་རྟོགས་ཚུལ་གྱི་སྐོར་གསུངས་ཡོད། ད་དུང་བཙག་མ་ཟིན་པ་ཙམ་མ་གཏོགས་དེ་ནི་འབྲས་ནི་སྨིན་ནས་རང་བཞིན་ལོན་ནོ་ཞེས་ལན་ཕུལ་བས། སློབ་དཔོན་གྱིས་ཕྱག་འཁར་གྱིས་ལན་གསུམ། སྟོན་ལ་ལན་གསུམ་གཞུས་ནས་བཞུད་སོང་། སློབ་དཔོན་གྱིས་ཚིག་གཅིག་བཤད་མ་རེད། ཕྱག་འཁར་དེ་ལག་རྟེན་ཕྱག་འཁར་དེ་སྟོན་ལ་ཐེངས་མ་གསུམ་གཞུས་ནས། ཨ་ནི་འདི་འདྲ་བྱས་གསུམ་གཞུས་ནས་ནི་དེ་ག་རང་ལ་ཕེབས་སོང་། ད་དེ་ཡང་བརྡ་གསང་བརྡ། ད་ལྟ་སྒང་ལ་གསང་བརྡ་བསྐྱལ་ཟེར་བ་དེ། ད་དེ་གི་གསང་བརྡ་ག་རེ་བསྐྱལ་ཡོད་རེད་ཟེར་དང་ད། ད་འདི་འོག་ལ་ཡོད་རེད། དེ་ནས་སློབ་དཔོན་གྱིས། བདག་གིས་དེ་མ་ཐག་སློབ་དཔོན་གྱི་དགོངས་གཞི་རྟོགས་བྱུང་བས། དེ་ནས་མཚན་མོ་དེའི། ནུབ་མོ་དེའི་མཚན་མོའི་ཐུན་གསུམ་པ་ཙམ་ལ་སློབ་དཔོན་གྱི་གཟིམ་ཁང་དུ་ཕྱིན་པ་ཡིན་ལ། སློབ་དཔོན་གྱིས་གཞན་གྱིས་མི་མཐོང་བའི་ཆེད་དུ། ད་དེ་ག་རེ་ཟེར་དང་ད་ནི། སྟོན་གྱི་དེ་གི་ཕྱག་འཁར་གྱི་སྟོན་ལ་ལན་གསུམ་བརྡུང་ཡ་དེ་གི། དོ་དགོང་མཚན་མོ་ནམ་གྱི་ཕར་མ་ཚུར་ཕྱེད་ནམ་གྱི་ཆ་གསུམ་པ། ནམ་གྱི་ངའི་ས་ལ་ཤོག་ལ། ད་དེ་གོ་སོང་རེད། ཁོ་རང་དེ་གོ་བཞག་རེད་བ། ད་དེ་ལ་གོ་བཞག་བདག་གིས་དེ་མ་ཐག་སློབ་དཔོན་གྱི་དགོངས་གཞི། དགོངས་གཞི་དེ་རེད། དགོངས་གཞི་དགོངས་པ། རྟོགས་བྱུང་བའི་ནུབ་མོ་དེའི་མཚན་མོའི་ཐུན་གསུམ་པ་ཙམ་ལ་ང་སློབ་དཔོན་གྱི་གཟིམ་ཁང་དུ་ཕྱིན་པ་ཡིན། སློབ་དཔོན་གྱིས་གཞན་གྱིས་མི་མཐོང་བའི་ཆེད་དུ། ད་དེ་ཁོང་གི་སྒེར་ནས་ལྐོག་ཏུ་ཁོང་ལ་ཆོས་གསུང་གི་ཡོད་པ་དེ་མི་མཐོང་བའི་ཆེད་དུ་ཆོས་གོས་ཀྱི་མཐའ་སྐོར་ལ་རིབ་མའི་ཚུལ་དུ། ད་རིབ་མ་ཟེར་བ་དེ་ང་ཚོ་གི་ཞིང་ཁ་དེ་ཚོ་ལ་ད་ག་ལ་རིབ་མ་ཟེར་ལྕགས་རི་འདྲ་བོ་ཅིག་བཟོ་ཡ་ཞིག་ཡོད་རེད། དེ་རིབ་མ་ལབ་དགོས། དེ་རིབ་མ་གི་ཚུལ་དུ་དེ་ནི་གཡོགས་ནས། ད་རིབ་མ་ཟེར་བ་དེ་འདུལ་བ་ནི་འདི་ནང་བརྡ་ཆད་རྙིང་པ་རེད་བ། ཡིན་ན་ཡང་ད་འདི་དེ་གང་ལྟར་ཡང་མཐའ་ཁ་ལ་ད་དེ་སྒེའུ་ཁུང་འདྲ་སྤྱིར་བཏང་གི་ད་གནའ་གི་ཁང་པ་དེ་ཚོ་སྤྱིར་བཏང་གི་བལྟས་ཚེ་དེ་འདྲ་ཡིན་གྱི་ར། ད་དེ་ཚོ་མཐའ་ལ་ཆོས་གོས་གི་དེ་གི་སྒེའུ་ཁུང་དང་ཚང་མ་བཀག་ནས་རེད་བ། དེ་ནས་རྡོ་རྗེ་གཅོད་པའི་མདོ་ཆོས་གསུངས་དང་། རྡོ་རྗེ་གཅོད་པའི་མདོ་ཆོས་གསུངས་གནང་མཛད་པའི་མར། དེ་ཁོང་གིས་རབ་འབྱོར་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འདི་ལྟར་མི་གནས་པར་སེམས་བསྐྱེད་པར་བྱ་སྟེ། གང་ལ་ཡང་མི་གནས་པར་སེམས་བསྐྱེད་པར་བྱའོ་ཞེས་པའི་མཚམས་སུ་ཐོན་དུས། འཕྲལ་མ་ཉིད་དུ་བདག་ལ་ཆོས་ཐམས་ཅད་ཀྱི་གནས་ལུགས་ཀྱི་རང་བཞིན་ལས་མི་འདའ་བར་རྟོགས་པ་རྒྱུད་ལ་སྐྱེས་པར་གྱུར་ཏོ། དེ་རེད། ད་འདི་རྒྱ་གི་ནང་ནམ་རྒྱུན་དེ་金刚经གི་ནང་ནས་应无所住而起心ཟེར་ཚིག་ཉུང་ཉུང་དེ་མོ་ཡོད་མ། ད་བོད་འགྱུར་ལ་འོ་ཙམ་མང་པོ་ཡོད་རེད། རབ་འབྱོར་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འདི་ལྟར་མི་གནས་པར་སེམས་བསྐྱེད་པར་བྱ་སྟེ། གང་ལའང་མི་གནས་པར་སེམས་བསྐྱེད་པར་བྱའོ་ཟེར་བ་འདི་བོད་འགྱུར་གྱི་ཚིག་རེད། རྒྱ་འགྱུར་གྱི་ཚིག་ལ་应无所住而起心ཟེར་བ་དེ་མོ་ཡོད་མ་རེད། དེ་འདྲ་རེད། ད་སྔ་མོ་ངས་ཡང་རྡོ་རྗེ་གཅོད་པ་རྒྱ་འགྱུར་དང་བོད་འགྱུར། དེ་ཡང་རྒྱ་ནག་གི་དེ་གི་ཡོ་ནི་སོག་དང་ཤན་ཚང་གི་འགྱུར་གཉིས་ཀ་དེའི་སྒང་ལ་བོད་འགྱུར་གསུམ་ག་མཉམ་དུ་བསྡུར་ནས་ཡང་ལྟ་མྱོང་། དེང་སང་ད་དེང་སང་ཕབ་ལེན་ཐུབ་ཀྱི་ཡོད་ན་མེད་ན་མི་ཤེས་མ་གཏོགས། སྔ་མོ་ད་ལྟ་བོད་ནང་གི་བཞག་པ་རིན་པོ་ཆེ་ཁོང་རྣམ་པའི་དྲ་ཚིགས་དེ་འདྲ་གི་ཐོག་ལ་ལེགས་སྦྱར་དང་བོད་དང་རྒྱ་གི་མ་དཔེ་ཚང་མ་ཕར་ཚུར་ཤན་སྦྱར་བྱས་ནས་དེ་འདྲ་གི་འཕྲུལ་དེབ་དེ་འདྲ་ཡང་བཞག་འདུག་འོ་དེ་འདྲ་ཡིན་དུས་དེའི་ནང་ལ་མ་འདྲ་མ་འདྲ་བ་ས་ཡང་ཡོད་རེད། འདིའི་ནང་ལ་ནང་དོན་གྱི་ཆ་ལ་མ་འདྲ་བ་མི་འདུག་ཡིན་ན་ཚིག་སྦྱོར་གྱི་རང་དོན་གྱི་སྦྱོར་ངག་ཟེར་ན་འདྲ་འདྲ་ཚིག་དེར་ཁྱད་པར་སྤེལ་འདུག་ཁྱད་པར་དུ་རབ་འབྱོར་དེ་ལྟ་བས་ན་ཟེར་བ་འདིའི་མཚམས་སྦྱོར་དེའང་རྒྱ་ལ་མི་འདུག་ཡིན་ནའང་མཚམས་མཚམས་ལ་རབ་འབྱོར་དང་མང་པོ་ཡོད་རེད། འདི་སྐབས་སུ་མི་འདུག་མ་གཏོགས་ད་གོང་འོག་ལ་ད་མང་པོ་ཡོད་རེད། 须菩提须菩提ཟེར་ནས་རྒྱ་ནག་གི་རབ་འབྱོར་གྱི་མིང་ལ 须菩提ལབ་དགོས་རེད་བ། 须菩提ད་མང་པོ་ཞིག་ཡོད་རེད། འོ་དེ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འདི་ལྟར་མི་གནས་པར་སེམས་བསྐྱེད་པར་བྱ་སྟེ། གང་ལ་ཡང་མི་གནས་པར་སེམས་བསྐྱེད་པར་བྱའོ། ཞེས་པའི་མཚམས་སུ་ཐོན་དུས། འཕྲལ་མ་ཉིད་དུ་བདག་ལ་ཆོས་ཐམས་ཅད་ཀྱི་གནས་ལུགས་ཀྱི་རང་བཞིན་ལས་མི་འདའ་བར་རྟོགས་པ་རྒྱུད་ལ་སྐྱེས་ཏོ། ཆོས་ཐམས་ཅད་གནས་ལུགས་ཀྱི་རང་བཞིན་ལས་མི་འདའ་བ་ཟེར་བ་ད་འདི་ཚིག་འདི་དེ་རེད། ཆོས་ཐམས་ཅད་དེ་ཡི་ངང་དུ་ད་ཆོས་ཀུན་འདུས་པ་ཟེར་འོང་དུས། ཆོས་ཐམས་ཅད་གནས་ལུགས་ཀྱིས་མི་འདའ་བ་ཟེར་བ་དེ། ད་དེ་དཔེར་ན་ཐེག་ཆེན་བརྩོན་འགྲུས་ཀྱི་ནང་ལ་འཇམ་དཔལ་མ་གཡོས་རྡུལ་ཙམ་གཡོ་བ་དེ་ཉིད་དེར་ཡིན་དེར་མི་གནས་ཟེར་བ་འདྲ་བོ་དང་། རྡོ་རྗེ་སེམས་དཔའ་ནམ་མཁའ་ཆེ། ཡོངས་སུ་ཁྱབ་པ་ཆོས་ཀྱི་དབྱིངས་ཟེར་བ་དང་། དེ་འདྲའི་ཐོག་ནས་ད་མདོར་ན་ཆོས་ཐམས་ཅད་པོ་དེ་གི་དེ། ངོ་བོ་ཡེ་གྲོལ། དེ་ལྟ་བུ་ཡིན་པའི་རྒྱུ་མཚན་གྱིས་ཆོས་ཐམས་ཅད་ཀྱི་གནས་ལུགས་ཀྱི་རང་བཞིན་ནི་མི་འདའ་བ་རེད། ད་ཆོས་ཐམས་ཅད་ཀྱི་གནས་ལུགས་ཀྱི་རང་བཞིན་ནི། དེ་ཆོས་ཐམས་ཅད་ཀྱི་གནས་ལུགས་ཀྱི་རང་བཞིན་ལས་མི་འདའ་བར་རྟོགས་སོང་དུས། དེ་ནས་ད་ཐ་སྙད་ཀྱི་སྣང་བ་འདི་དག་ཐམས་ཅད་ཤར་བའི་དུས་ན་ཡང་དེ། འཆར་ལུགས་སྔར་དང་འདྲ་ན་ཡང་གྲོལ་ལུགས་ཁྱད་པར་གནད་དུ་ཆེ་ཟེར་རྫ་དཔལ་སྤྲུལ་རིན་པོ་ཆེ་ཚིག་ཟིན་རྣམ་དག་གི་སྐབས་སུ་ད་དེ་སྐོར་ཞིབ་ཆ་སྤེལ་སོང་ཡོད་རེད། ཡ་ད་དེ་འདྲ་ཡིན་དུས་དེ་རིང་དེ་མོ་ཟིག་ང་མོ་འགར།